ཡ། ཁོང་ལ་འདི་ནས་དྲི་བ་ཅིག་འདྲི་ཨ། ལས་སླ་པོ་སྒང་ནས་ཅིག་འདྲི་ཤེས་ཅིག་དང་། ཨོ་ཡ། ཁྱེད་དེ་དྲི་བ་ག་འདྲའི་སྐོར་ནས་དྲིས་ན་ཆོག་རེད། བོད་ཡིག་ཡག་པོ་སྦྱང་མྱོང་ཡོད་རེད་ལེ། རྗེས་སུ་རྗེས་སུ། རྗེས་སུ་རྗེས་སུ། ལགས་སོ་ལགས་སོ། ཡ། ཁོང་ལ་ངས་འདི་ནས་ཀླད་པ་བཀྲུ་ཟེར་དེ་འདྲ་ཅིག་འདྲི་ར། ཨོ་ཡ། དངོས་པོ་ག་འདྲ་ཅིག་ག་རེ་ཟེར་དགོས། ག་ཚོད་དྲོ་གི་པ། ག་ཚོད་ཤེས་མ། ག་ཚོད་ཤེས་མ། ཁྱོད་ག་ཚོད་དྲོ་དྲོ། ག་ཚོད་འདྲ་བོ་རེད་བ། ཡ། དེ་ངས་ཁོང་ལ་རྒྱ་ཡིག་བོད་ཡིག་གཉིས་དྲིས་ན་ཆོག་ས་ཨ་ད། ཆོས་ཀྱི་ནང་དུ་དྲིས་ན་བ་ཆོས་ད་ཆོས་ཤེས། ཡང་ན་དེ་ཆོས་རྣམ་གྲངས་ཡོད་རེད་བ། དེ་དྲིས་ན་གནད་འགག་ཡོད་ས་མ་རེད་བ། ཡ་ཨ་ནི་ཁོང་ཅིག་འདྲི། འདི་ནི་ལས་སླ་པོ་སྒང་ནས་ཅིག་འདྲི་ཤེས་ད། ཡ་ཨ་ནི། བོད་ཀྱི་ཡི་གེ་ལ་དབྱེ་ན་ག་ཚོད་ཡོད་རེད། དབྱངས་གསལ་བྱེད། དབྱངས་གསལ་བྱེད། རིག་གནས་ཆུང་བ་ལྔ། བཟོ་གསོ་བ་ཚད་མ་བརྡ་སྤྲོད། བཟོ། རིག་གནས་ཆུང་བ་ལྔ་བཟོ་རེད་ལ། ཆེ་བ་ལྔ། ཆེ་བ་ལྔ་ད་ཡོད་དུ་སོང་། ཆུང་བ་ལྔ། སྙན་ངག་མངོན་བརྗོད་ཟློས་གར་སྐར་རྩིས་རེད་བ། ཨོ་ལེ་དབང་པོ་སྣ་ལྔ། ལུས་ངག་ཡིད་གསུམ་དབང་པོ་སྣ་ལྔ། མིག་རྣ་སྣ་ལྕེ་ལུས་པོ། ལགས་སོ་ལགས་སོ། ཏག་ཏག་རེད་ཡ། ཨ་ནི་ཁོང་ལ་ཏོག་ཙམ་རྩ་དགོས་འདུག་ལེ། སྔར་སོང་། ལྔ། 15། འབྲི་བདེ་བྱས་ན་ཆོག་མ་ལྔ་རེད་ལྔ་རེད། སྔར་སོང་། ཀ་ར་བུ་ར་སྦྲང་རྩི་སོང་ར། དཀར་སོང་། ཀ་ཟི་སི་ཤོ་འོ་མ། ཡ་དུས་གསུམ་ག་རེ་གསུམ་རེད། འདས་མ་འོངས་ད་ལྟ། འདས་མ་འོངས་ད་ལྟ་དུས་གསུམ། དུས་བཞི། འདས་མ་འོངས་ད་ལྟ་ཅི་ཟེར་འོ་མ་ཡིན། ད་ཤི་འོ་མ། ཡ་ཐད་གཏོང་ནང་ལོགས་ལ་གསན་གཟིགས་གནང་མཁན་ཚང་མ་གི་ཅིག་རོགས་པ་ཅིག་རྒྱག་རོགས་ཅིག་ཁོང་ལ། དུས་བཞི་ག་རེ་བཞི་རེད། དུས་བཞི་ཡོད་རེད་བ། དུས་བཞི་དེ་ག་རེ་བཞི་རེད། ཁྱེད་རྣམ་པ་ཚང་མ་གི་འདི་ན་ཡི་གེ་ཅིག་རྒྱབ་དང་། དུས་བཞི་ཡོད་རེད། ཨ་ལ། དུས་བཞི་ཡོད་རེད་ཚོ། དུས་བཞི་ཡོད་རེད་བ། དེ་ག་རེ་བཞི་རེད། ད་ཤེས་མ་ཐེ། ཤེས་མ་ཐེ། ཐད་གཏོང་ནང་ལོགས་ལ་གསན་གཟིགས་གནང་མཁན་ཚང་མ་གི་དབྱར་དགུན་སྟོན་དཔྱིད་རེད་ཟེར། ར། ཨོ་ཡ། ངས་ཁོང་ཅིག་འདྲི་དེ་ག་ཚོད་འདྲ་པོ་ཀླད་པ་བཀྲུ་ཟིག་ཅིག་འདྲི་རེད། ཁ་རེ་མ་འདྲི་རེད་བ། དངོས་པོ་ཅིག་ཡོད་རེད་བ། ལོ་གཅིག་ལ་ཐེངས་མ་གཅིག་མ་གཏོགས་བེད་སྤྱོད་བཏང་གི་མ་རེད། དེ་ག་རེ་རེད། དངོས་པོ་ཅིག་ལོ་གཅིག་གི་ནང་ལོགས་ནས་ཐེངས་མ་གཅིག་མ་གཏོགས་བེད་སྤྱོད་ཡོད་མ་རེད། དངོས་པོ་གཅིག་ལོ་གཅིག་ནང་ཐེངས་མ་གཅིག་ཨོ་ལོ་གཅིག་ནང་ལོགས་ནས་ཐེངས་མ་གཅིག་རེད་བ། དེ་ཅི་རེད། ཡ་ཐད་གཏོང་ནང་ཁོང་རྣམ་པ་ཚོ་ཤི། ཕལ་ཆེར་ཤེས་ས་ད། ཡ་ཁྱེད་རྣམ་པ་ཚོས་འདི་ན་ཡི་གེ་གཅིག་རྒྱབ་དང་། དེ་ག་རེ་རེད། འདི་ན་ཡི་གེ་གཅིག་རྒྱབ་དང་རེད་བ། དངོས་པོ་གཅིག་ལོ་གཅིག་གི་ནང་ལོགས་ཐེངས་མ་གཅིག་མ་གཏོགས་བེད་སྤྱོད་བཏང་ཡ་མེད་རྒྱུ་དེ་ག་རེ་ཡིན་ན། མང་ཕལ་ཆེར་དེ་རྒྱག་འདུག་འདུག་ད་ཁོང་རྣམ་པ་ཚོ་ག་འདྲ་ཆགས་པོ་སོང་ད། ཡ་གཅིག་སོང་ད། ཁྱེད་གཅིག་བདམས་ད། ག་རེ་ཡིན་ས་རེད། ཐེངས་མ་གཅིག་མ་གཏོགས་བཟོ་མ། ཨོ་ལོ་གཅིག་ཐེངས་མ་གཅིག་མ་གཏོགས་ཡོད། དཔྱིད་ཀ། དཔྱིད་ཀ་རེད། དཔྱིད་ཀ། དཔྱིད་ཀ་རེད། ལོ་སོ། དཔྱིད་ཀ་ཟེར་ན་འདྲ་དེ་ཡོད་རེད་ད། དེ་རེད་བ། ཨོ་ཡ། ལོ་ཐོ་ཟེར་ན་མང་ཕལ་ཆེར་ལོ་ཐོ་རྒྱག་དེ་འདུག་བ། ལོ་ཐོ་ཡིན་ས་རེད་བ། དྲི་བ་ཚད་ལྡན་གྱི་དྲི་བ་དེ་ལོ་ཐོ་ཡིན་ས་རེད་བ། ལོ་ཐོ་ཟེར་ནས་དེ་སྤྱི་ཡོངས་དེ་འདྲ་འདྲ་འབོ་བཟོ་འདུག་བ། ཡ་ཨ་ནི་ཁོང་ལ་ད་དུང་ད་དེ་སྐོར་ནས་མི་འདྲི་རེད་བ། ཨ་ནི་ཐ་སྙད་སྐོར་ནས་ཅིག་འདྲི་ན་ཆོག་ས་རེད་བ། ཆི་ཆི་ཆི། ད་སྤྲང་མོ་ཤེས་མ་ཡིན། སྤྲང་མོ་ཁོང་ཡག་པོ་ཤེས་ད་ལེ། ཁྱེད་རྣམ་པ་ཚང་མ་ཐེ་མེ་རེ་རེ་རྒྱབ་ད། འོ་ལེ། ཡག་པོ་ཤེས་གི་འདུག་བ། ཨ་ནི་འདི་ཐལ་ཆུ་ཟེར་ན་བོད་སྐད་ག་རེ་ལབ་དགོས། རྡོ་རིགས། རྡོ་རིགས་རེད་བ། རྡོ་རིགས་ཟེར་ན་ཏིག་སྒྲོག་ཟེར་ན་གཅིག་པ་རེད་བ། ཤིས་ཏན་ཟེར་ན། ཤིས་ཏན་གོ་ཟི་དྲི་ཟ་ཟེར། ད་དེ་རེད། གོ་ཟི་དྲི་ཟ་ཏན་རེད་ལ། གོ་ཟི་དྲི་ཟ་ཚོང་གོ་ཟེར། ཨོ་རེད་རེད་རེད། ལགས་སོ་ལགས། ཡ་ཨ་ནི་ཕུ་ཐའོ་ཟེར་ན། རྒུན་འབྲུམ། རྒུན་འབྲུམ་རེད་བ། ལ་ཅི་ཐོང་ཟེར་ན། གད་སྙིགས་སྒམ། གད་སྙིགས་སྒམ། ཤིས་ཅི་ཟེར་ན། གོ་ཟི་དྲི་ཆི་ཟེར། དྲི་ཆི་ཟེར་གི་རེད། རེད་རེད་རེད་རེད། ཧྲ་ཙི་ཟེར་ན། སོ་ཕག་སོ་ཕག་ཨེ། ཡ་རེད། སོ་ཕག་རེད་དེ། ཨའི་ཛི་སོ་ཕག་ཧྲ་ཙི། ཁོང་གི་གསུང་ཡང་དེ་ཁ་ཐག་ཧ་ལས་པ་ཉེ་པོ་རེད་འདུག་བ། 刷子ཟེར་ན་ཁྱེད་རྣམ་པ་ཚོས་ཅིག་སོང་དང་། ཐད་གཏོང་ནང་གསན་གཟིགས་གནང་མཁན། ཕྱི་ལོགས་ནས་ཡང་གསན་གཟིགས་གནང་མཁན་མང་པོ་འདུག་བ། ཆ་ཚང་དེ་དཀྱིལ་དུ་ཡོད་པོ་དམར་པོ་དེ་ཅིག་སླེབས་ནས་ཡར་ནང་ལོགས་ཅིག་ཕེབས་དང་། འདི་ན་དྲི་ལན་ཚད་ལྡན་དེ་ག་རེ་ཡིན་ས་རེད། 刷子ཟེར་ནས་བོད་སྐད་ག་རེ་ལབ་དགོས་རེད། ཁྱེད་རྣམ་པ་ཚོས་འདི་ན་ཡི་གེ་ཅིག་རྒྱབ་དང་། འོ་ལེ། 刷子། 刷子ལ་དེ་རེད་གསུང་གི་འདུག 帕子། 帕子ཨོ། ལགས་སོ་ལགས་སོ། ཡ་ཁོང་དྲི་བ་མང་པོ་དྲིས་ཡིན་པ་དེ་ལན་ཏག་ཏག་འདེབས་ཡོང་གི་འདུག་བ། ཁྱེད་ཕ་ཡུལ་ག་ནས་རེད། ཕ་ཡུལ་རྫ་ཆུ་ཁ་ལོ་ཤུ་འདན་མ། ལས་ཀ་ག་རེ་བྱེད་ནི། ཚོང་ལས་བྱེད་མི། ཚོང་ལས། རྒྱུ་རྙིང་པ་ཚོང་། ལགས་སོ། ཁྱེད་དགའ་ཕྱོགས་ཅི་ཡོད། ཨའོ། དགའ་ཕྱོགས། དགའ་ཕྱོགས། ཨོ། ད་ཚོང་ལས་བྱེད་རྒྱུ་གཙོ་ཆེ་ཡ་རེད། ཚོང་ལས་བྱེད་རྒྱུ་གཙོ་ཆེ། ཚོང་ལས་ལ་དགའ་ཕྱོགས་ཡོད་རེད་བ། ཨོ་ཡ་དེ་ཡག་པོ་རེད། ཡ་ཨ་ནི་ཁྱེད་ག་རེ་ཟེར་དགོས་རེད། ད་སྔ་ཚོང་ལས་རྐྱང་རྐྱང་ཚོང་ལས་ལམ་ཁ་ཞུགས་ནས་ལོ་ག་ཚོད་འགོར་སོང་། ལོ་10་རོ་ཙམ་རེད། མ་སློབ་གྲྭ་འདོན་དེ་ནས་རྒྱུགས་ར་སྤྲད། ད་ལྟ་ཚོང་ལས་གཙོ་ཆེ་ཡ་རྒྱུ་རྙིང་པ་ངའི་ཆ་རེད་རྫོགས་རེད་ལེ། དེ་གཙོ་ཆེ་ཡ་བྱས་ཚོང་རྒྱུ་རེད། ལགས་སོ་ལགས་སོ། དེ་ནས་ཁྱེད་དེ་དགའ་ཕྱོགས་འདི་གླུ་ལེན་ཡ་ཟེར་ཡ་འདྲ་དེ་འདྲའི་སྒྱུ་རྩལ་སོགས་ལ་དགའ་ཞེན་ཡོད། བྲོ་རྒྱུ་ས་སྡུག་གི་འདུག་ད་མི་སྡུག་ཆེ་ཆེ་བྲོ་མི་སྡུག་ཤེས་ཀྱི་མ། ཨོ་མ་རྡུང་དུ་རྡུང་ཤེས་མ་རེད། མི་བྲོ། བྲོ་རྒྱུ་ས་ཁྲ་དགའ་ཡོད་འདུག་དེ་ནས་ཡང་ཡོད་རིགས་ཅིག་ལ་རྡུང་ཟིན་མ་ར་ཡང་རྡུང་ཨེ་ཤེས་ཅི་ཤེས་ཟེར་ལེ། ལགས་སོ་ལགས་སོ། གླུ་ལེན་ཤེས། གླུ་ལེན་མི་ཤེས། ཨོ་ཡ་ད་ཁོང་གིས་ཏག་ཏག་གསུངས་སོང་། དཔེ་ཡག་པོ་འདུག་ཨ་ནི་འདི་ཇ་དེ་ཡིན་ན་ང་རང་གི་བཟོས་རྒྱུ་ཇ་ཅིག་རེད། ཇ་རིག་འཛིན་རྡོ་རྗེ་ཟེར་ཇ་རྒྱ་བོ་རེད་བ། ཨོ་ལེ་དཔེ་བྲོ་བ་ཞིམ་པོ་ཡོད། བོད་ཇ་རེད། སྐུ་ཚེ་རིང་ཨ། ཨོ་ལེ། ཡ་ད་ང་ཚོ་འདི་ནས་ཕར་ཅིག་འགྲོ་ཨ། འདི་ནས་འདི་རྗེས་དེ་ནས་གསར་པ་འདི་ཅི་ཡོད་ས་ཨང་། ཡ་ཨ་ནི་ཚོ། ཧ་ལོ། 不方便吗？ ཡ་འདི་ནས་ཕར་ཅིག་འགྲོ། ཡ་འདི་ནས་ཡར་འགྲོ་ཡ། ཨོ་ལེ། འདི་ནས་ཕར་ཅིག་འགྲོ་རོགས། འདི་རྒྱབ་ལོགས་ལ། འདི་ནི་ཕར་མ་ས་རེད། འདི་ནི་འབུ་མང་པོ་མི་ད་ལེ། འདི་ནི་ཕར་འགྲོ་ས་ལ་ཕལ་ཆེར་ཡོད་ས་འདུག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ། ཁོང་བྲོས་འགྲོ་ད་དེ། ཁྱེད་ཕ་ཡུལ་ག་ནས་རེད། སྐད་ཆ་དྲིན་ལྟ་བོ། ཨོ་ཡ་སྐུ་ཚེ་རིང་ཨ། ཨོ་ལགས་སོ། ཡ་འདི་ནས་ཡར་ཅིག་འགྲོ། དེ། རྒྱབ་ལོགས་ནས་ཡར་ཅིག་འགྲོ་བསམ། དེ་ནི། ཨོ། དེ་ཡག་པོ་ད་ལེ། སྐྱ་ལེན་ཅག་ཁོང་ཀུན་ནས་དྲང་དཔེ་ཡག་པོ་ད་ལེ། ཅི་ལས་ཀ་ག་རེ་བཟོ་གི། ཚོང་ལས། ཚོང་ལས་ཅི་འདྲ་བཟོ་གི། གཟི་ཞིག་ནི་པ་ནི། གཟི་ཞིག་ནི་པ་ནི། གཟི་གཟི། སྐད་མི་འདུག་ཟེར། སྐད་འདུག་སྐད་མི་ཆགས། ད་སྐད་འདུག་ཨ། སྐད་འདུག་སྐད། ཁ་དྲོ། ཁ་རེ་དྲོ། སྐད་འདུག་སྐད། མི་ད་མི་ད། སྐད་མི་འདུག་ཨ། ད་ཚེ་དྲོ། སྐད་ད་སྐད། ད། ཨ་ད། སྐད་འདུག་གསུང་གི་འདུག་ཨ། ཁོང་རྣམ་པ་ཚོས་ཅི་གསུང་གི་འདུག་ཁ་ཤས་ཀྱིས་སྐད་ཙི་ཙི་སྐད་རྫོང་འདུག་དེ། སྐད་ཡག་པོ་གོ་ཐུབ་མི་ད་ལེ། ཡ་སྐད་ཡག་ལེ་མི་ད། སྐད་དྲ་མ་མི་ད། སྐད་ད་གོ་ཐུབ་གི་འདུག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ལ་ཚེ་ཡོང་མི་ད། ངས་ནི་ཁ་བྲིས་དོ་སི་ལེ་གོང་དུ་ཁ་པར་འདི། སྐད་འདུག་སྐད་འདུག་ཁོང་གི་ཡག་པོ་སོང་། ཁྱེད་རྣམ་པ་ཚོས་འདི་ཐད་གཏོང་དེ་བརྒྱུད་སྐུར་རེ་རེ་ལས་དང་བརྒྱུད་སྐུར་རེ་རེ། དེ་ལ་སྐད་མེད་ལེ་རེད་ད། དེ་ལ། སྐད་ཁ་པར་ཁོ་རིམ་ཙམ་ད། ཁོ་སྐད་མི་འདྲ། ཨོ་ཡ། དེ་སླེབས་ཚར་འདུག་ད་ཕལ་ཆེར་སྐད་ཡོད་ཀྱི་རེད། ད་ཡོད་རེད། ད་མ་སླེབས། མི་འདྲ་ཙམ། མི་འདྲ་ཙམ། ད་སྐད་འདུག་སྐད་མི་འདྲ་ལེ། མི་འདྲ་མི་འདྲ། སྐད་ཅིག་རེད། ག་ལེ་ཅན། ད་སྐད་འདུག་ད་ཙི་ཙི། ཝེ་ཝེ་ཝེ། སྐད་ད། སྐད་འདུག་ད་སྐད་འདུག་ཨ། སྐད་འདུག་སྐད་འདུག་ད་དེ་སོང་ཁ། སྐད་འདུག་སྐད་འདུག་སྐད་ད་ལེ། ཁོང་དེ་སྐད་སྦུག་གི་སྐད་འདུག་སྐད་སྦུག་དེ། སྐད་སྦུག་སྐད་དེ་ཡག་པོ་ཆགས་ཐུབ་ཀྱི་འདུག་སྐད་སྦུག་སྐད་འདུག་ཡ་ངས་འདི་ནས་ཅིག་ལྟ་ཡོང་། སྐད་སྦུག་དེ་ལ་སྐད་འདུག་ཁྱེད་རྣམ་པ་ཚང་མས་སྐད་འདུག་ན་སྐད་འདུག་ཟེར་ནས་ཅིག་གསུང་རོགས་གྱིས། བཀའ་དྲིན་ཆེ་ཚང་མ་ལོ། ཨོ་ལེ། ད་སྐད་ཡོད་ས་རེད་བ། ཚང་མ་གི་འདུག་ཟེར་སྐད། ཨ་ནི་ཐད་གཏོང་དེ་ད་ལྟ་སྐད་མེད་ཚར་དེ་མང་པོ་ཅིག་མར་ཤང་སོང་འདུག་བ། དེ་ཡིན་དུས་ཚང་མ་དེ་ཡང་ཡང་ནང་ལོགས་ཅིག་ཕེབས་ཀྱི་རྩེད་མོ་ལབ་གི་ཡིན། དེ་བརྒྱུད་སྐུར་རེ་སླེབས་ད། མི་རེ་བརྒྱུད་སྐུར་རེ་སླེབས་ད། ཐད་གཏོང་དེ་བརྒྱུད་སྐུར་རེ་ལམ་སང་ཡར་1000་ཅིག་སླེབས་ད། དང་པོ་རེད་བ། དང་པོ་1000་ཡར་སླེབས་ཚར། ཨ་ནི་ང་ཚོས་ཕར་ཅིག་འགྲོ་རེད་བ། འདི་ནི་ཕར། ཡ་ཁྱེད་རྣམ་པ་ཚང་མ་གི་བརྒྱུད་སྐུར་རེ་སླེབས་ད། ཐད་གཏོང་དེ་བརྒྱུད་སྐུར་རེ་རེ་བརྒྱུད་སྐུར་བརྒྱུད་སྐུར། ཧོ་ལེ། སྙིང་མ་དེ་ཁྲི་10་ལ་ཡ་བཞག་ཤོག་རེད་བ། ད་འདི་ན་ཕལ་ཆེར་བྲོ་འཁྲབ་མཁན་རྐྱང་རྐྱང་རེད་ད་ལེ། ད་ནི་ཚ་པོ་འདྲ་ཡོད་རེད་དེ། ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ། ཁོང་བཅར་འདྲི་བཟོས་ནས་ཆོག་ས་ཨ་རེད། ཆོག་ས་མ་རེད། ཆོག་ས་མ་རེད། དངོས་གནས། ཆོག་ས་མ་རེད། ཧེ་ཡ་སྐུ་ཚེ་རིང་། ཡ་འདི་ནི་ཕར་ཅིག་འགྲོ། འདི་ནི་ཨ་ནི་ཕར་ཅིག་འགྲོ་ཟེར། ཡ་དྲན་འདུག་ད། ཁོང་ནང་ལ་ཡ་ཁོང་དྲན་མི་ཁོང་བསམ་བློ་ཡག་པོ་ཡོད་ས། སྐད་ཨ་ལ། 哎，你们那谁带队徽了？我拍下队徽，我看那个队徽好看。 ཡ་ཁྱེད་རྣམ་པ་ཚོས་བརྒྱུད་སྐུར་རེ་རེ་སླེབས་ད། ཐད་གཏོང་དུ་བརྒྱུད་སྐུར་རེ་རེ། འདི་ནས་མར་ཅིག་འགྲོ་ཨ། གཞན་པ་ཅིག་ལ་འགྲོ་ཨ། ད་འདི་ནས་གཞན་པ་ཅིག་ལ་འགྲོ་ཨ། ས་རེད་ད་འདི་ནི། ཡ་ཁོང་རེད་མ་མྱོང་ལེ། ཁོང་ཅིག་འགྲོ་གི་མ་རེད་ཨ། ཡ་ད་འདི་ནས་མར་འགྲོ། ཡ་དང་པོ་1000་ལ་ཡ་བཞག་ཤོག་རེད་བ། མི་གྲངས་དེ་1000་ལ། 1000་ལ་འགྲོ་གི་འདུག་ཨ། 1000་ལ་འོ་ལེ་བརྒྱུད་སྐུར་རེ་རེ་སླེབས་ནས་མི་རེ་བརྒྱུད་སྐུར་རེ་རེ། ཐད་གཏོང་དུ་བརྒྱུད་སྐུར་རེ་རེ་སླེབས་དང་དང་པོ་1000་ལ་ཡ་བཞག་ཤོག་རེད་བ། ཡ་ད་1000་ཏག་ཏག་འགྲིག་ཤག་འོ་ལེ། ཡ་ད་ང་ཚོ་འདི་ནས་རྗེས་འདི་ནས། ཡ་མ་ཅིག་འགྲོ་འགྲོ་ར་འགྲོ་དེ་ན་ད་སྐད་ཆ་འདྲི་མྱོང་མཁན་རེ་མང་ཕལ་ཆེར་རེད་ཤག་ཨོ་ལེ། དང་པོ་ཁྱེད་རྣམ་པ་ཚང་མ་གི་ཐད་གཏོང་དེ། ཡ། ཐད་གཏོང་དེ་བརྒྱུད་སྐུར་རེ་སླེབས་དང་མི་རེ་བརྒྱུད་སྐུར་རེ་རེ། འདི་ནི་ཕར་འགྲོ་ས་ལ་ཅི་འདྲ་འདུག་ཟེར་ན། ཡ། ཡ། ཁོང་ཨེ། ཁྱེད་དྲ་གྲགས་རེད་གསུངས་ད་རེད། དྲ་གྲགས་ཆེན་པོ་ཅན། ཏེ་ཙི་ཏེ་ཙི་དྲ་བ་རྩེ་ཉུང་འདྲ་ཡོད། ཁོང་ཏུ་ལ་དེ་སྟབས་བདེ་པོ་རེད་ད་ནི། སྟབས་བདེ་པོ་ཆགས་ད། ཕལ་ཆེར་མགོ་གོང་དུ་ད་སྐྱོན་གྱི་མ་རེད། ཡན་ཆད། ཡན་ཆད་ད་སྐྱོན་གྱི་མ་རེད། སྐྱོན་གྱི་མ་རེད། ཡ་དེ་མ་སྐྱོན་དེ་ནི་ཕར་ཅིག་འགྲོ་ར། ཨ་ནི་ཕར། ཡ། 我在这里等到你再来。 ཐད་གཏོང་བཟོ་མཁན་བོར་འགྲོ་འདུག་ད། ཐད་གཏོང་བཟོ་བཟོ་དུས་ད་གོ་མྱོང་ཡོད་མ་རེད་ལས་བོར་འགྲོ་འདུག་དང་པོ་1000ལ་ཡར་འགྲོ་ཐུབ་ས་རེད། ཉིན་ཡོད་ན་སུ་ཡང་ལ་ཀ་ཁྲིན་ཧྲི་ཀ་དེ་འདྲ་ལབ་ཉན་གི་མ་རེད་ལོག་གི། ཡ། ད་ང་ཚོ་འདི་ན་ཚུར་ཡོང་རེད། འདི་ན་ཁོང་སྤྱི་བཏང་ཚ་པོ་ཡོད་རེད་གསུངས་ད་ད། ཡ། འདི་ན་ཚབ་ད་ཡོད་འདི་ན། ཡ། ཁོང་འདི་ཡ་དང་པོ་ངོ་སྤྲོད་བྱས་ན་ཁོང་འདི་ཁུ་ཏུ་མ་གཏོགས་ཕེབས་ཡིན། ཡ་ཁྱེད་མདའ་ཡང་རྒྱག་ཨ་དགོས་གང་། ཨོ་རྒྱག་ན་འགྲིག་གི་རེད། ཡ་ཚང་མ་ཐད་གཏོང་འདི་དང་པོ་ཇུས་འགོད་ཅིག་སླེབས་དང་། མི་རེ་རེ་གི་ཇུས་འགོད་རེ་རེ་སླེབས་རོགས། ཡ། ཁོང་གིས་གསུང་བཤད་ཉུང་ཉུང་ཅིག་གསུང་ཡ་ཡོད་ཟེར་ནས། ཨོ་ལགས་སོ། ད་སྤྱིར་བཏང་གི་ད་རང་འདྲ་གྱི་མཚོན་ན་ཅིག་ཤེས་རིག་དང་ཡོན་ཏན་ད་གང་གི་ཐད་ནས་བསམ་བློ་གཏོང་ན་ཡང་དེ་ཆེན་པོ་ཅིག་ཡོད་ས་མ་རེད། དེ་ནས་ད་འདི་ན་ཡང་ད་མི་མང་བོ་ཞིག་ཡོད་གི། དེ་མ་ཟད་གི་ད་ཐད་གཏོང་ནང་དུ་ད་ལྟ་ཡང་མི་མང་བོ་ཟིག་གི་ཡང་གཟིགས་དང་གཟིགས་བཞིན་པ་ཟིག་རེད། དེ་ཡིན་དུས། ད་ཚང་མ་ལ་ཅིག་དུས་ཚོད་དེ་ནས་གོ་སྐབས་ཟིག་མ་གཏོགས། ད་ཚང་མ་ལ་དེ་ནས་ཕན་ཐོགས་ཟིག་སྐད་ཆ་ད་ཆེན་པོ་ཅིག་བཤད་ཤེས་ཤིག་ད་རང་འདྲ་ཟིག་ན་ཅིག་ད་ཉམས་མྱོང་ཟེར་གྱི་མིན་གི། དེ་ནས་ད་གང་གི་ཐད་ནས་བསམ་བློ་གཏོང་ནའང་དེ་གང་ཡང་མེད་པ་གི་དེ་འདྲ་མྱི་ཕལ་བ་ཅིག་ཡིན། ད་ཡིན་ན་ཡང་རང་ཉིད་ཀྱི་དེ་ནས་ད་ཚང་མ་འདིའི་ཐད་གཏོང་ནང་གཟིགས་བཞིན་པ་རེད། མ་གཟིགས་གི་ཅིག་ཡུལ་དངོས་ཀྱི་ཕེབས་པའི་གི་གྲོགས་པོ་ཚང་མ་ལ་ཅིག་ད་སློབ་གསོ་ཟེར་བ་དང་ཅིག་འདི་འདྲ་དགོས་རེད་ཟེར་བ་འདྲ་གང་ཡང་ཡོད་མ་རེད། ད་ཚང་མ་ལ་ཅིག་ག་རེ་ཅིག་རེ་བ་འདྲ་བོ་ཞིག་ད་དེ་འདྲ་ཆ་རེ་ཡོད་ས་རེད། ད་དེ་ད་སྤྱིར་བཏང་གི་ང་ལ་ཡང་ཅིག་སྐད་ཆ་ཅིག་ད་བཤད་འདོད་ཀྱི་ཅིག་མང་བོ་ཅིག་ཡོད་ས་རེད། ད་ཡང་ན་ཡང་ཅིག་ཡུལ་དངོས་ཀྱི་ཅིག་ཐད་གཏོང་གི་ངང་ནས་ཡང་ཅིག་སྟབས་མ་བདེ་བ་འདྲ་ཅིག་དེ་འདྲ་ཆགས་ཀྱི་ཡོད་ས་རེད། དེ་ཡིན་དུས་ད་དེའི་ནང་ནས་ཡང་སྐད་ཆ་ཉུང་ཤོས་ཅིག་མ་གཏོགས་ད་མང་བོ་ཡོད་ས་མ་རེད། ད་ག་རེ་རེད་ཟེར་ན། ད་སྐད་ཆ་གཅིག་དེ་ད་ང་ཚོ་ད་ལྟ་འཛམ་བུ་གླིང་བསམ་བློ་གཏོང་ན་འདྲ། དེ་ནས་ང་ཚོ་བོད་མི་རིགས་ཀྱི་བསམ་བློ་གཏོང་བ་ཡིན་ན་ཡང་ཅིག་ང་ཚོ་ཚོང་ལས་ཀྱི་ཕྱོགས་ཡིན་ན་འདྲ། ད་བྱ་བ་གང་དང་གང་སྒྲུབ་ན་ཡང་ཅིག་ཁེ་ལས་ཀྱི་ཕྱོགས་ནས་ཡང་བསམ་བློ་གཏོང་ན་འདྲ། ད་གང་དང་གང་སྒྲུབ་ན་ཡང་ཅིག་མི་མང་བོ་ཞིག་ལ་ཡང་ཅིག་སྒྲུབ་མི་ཤེས་པ་དང་། དེ་ནས་ཕམ་ཁ་མང་བོ་ཞིག་དེ་ནས་ཕལ་ཆེར་མྱོང་དང་མྱོང་བཞིན་པ་དང་། ཡང་ན་ཅིག་མྱོང་ཟིན་པ་དང་། ད་དེ་འདྲ་ཅིག་ཡོད་ས་རེད། ད་དེ་འདྲ་ཡོད་དུས་དེའི་ཕྱོགས་ནས་ཅིག་རང་གི་ད་མང་བོ་ཅིག་ཤེས་གི་མ་རེད་དོ། དེ་ཅིག་བསམ་ཚུལ་འདྲ་བོ་ཞིག་དེ་འདྲ་ཆ་རེ་ཞིག་བཤད་གི་ཡིན། དེ་ག་རེ་རེད་ཞེས་པ་ཡིན་ན། དང་པོ་གཅིག་ད་རང་གི་ཁེ་ལས་ཡིན་ན་བསམ་བློ་གཏོང་ན་འདྲ། ཡང་གི་ཚོང་ལས་ཡིན་ན་འདྲ་གི་བྱ་བ་གང་དང་གང་སྒྲུབ་པ་ཡིན་ན། དེ་ལ་ག་རེ་དགོས་ཀྱི་འདུག་ཟེར་བ་ཡིན་ན། དེ་ནས་ད་མ་གཞི་ང་ཚོ་གི་དེ་ནས་སེམས་དེ་ལ་གནས་ཆ་ཟེར་དགོས་རེད་བ། སེམས་བརྟན་པོ་ཅིག་ཡོད་དགོས་ཀྱི་འདུག་ཟེར། ད་དེའི་དེ་འདྲའི་གི་སེམས་བརྟན་པོ་ཅིག་ཡོད་སོང་བ་ཡིན་ན། ད་དེའི་ཐོག་ནས་བྱ་བ་རང་གི་གང་སྒྲུབ་ན་ཡང་ཅིག་འགྲུབ་རྒྱུ་ལ་ཧ་ལས་པའི་དེ་ནས་གོ་སྐབས་བཟང་པོ་འདྲ་བོ་དེ་འདྲ་ཡོད་ས་རེད། དཔེར་ན་ག་རེ་རེད་ཟེར་བ་ཡིན་ན། ད་ཅིག་དཔེར་ན་རང་གི་ཅིག་ད་དགའ་ཕྱོགས་གང་དུ་དཔེར་ན་རང་གི་དགའ་ཕྱོགས་དེ་དཔེར་ན་ཅིག་ཚོང་ལས་ཀྱི་ཕྱོགས་འདྲ་བོ་ཞིག་ཡིན་ན། ད་རང་གི་ཅིག་དེ་རང་ད་ཚོང་ལས་དངོས་གནས་བཟོ་དགོས་ཀྱི་འདུག་བསམ་ན་དེ་འདྲའི་གི་ཅིག་ཀུན་སློང་ཞིག་ཁུར་ནས་ཟེར་དགོས་རེད་བ། ད་རང་གི་དངོས་སུ་ཅིག་བྱ་བ་དེ་སྒྲུབ་ཡོང་དུས། ད་ཅིག་དཔེར་ན་ཅིག་རང་གི་ཅིག་ཉེ་རིང་ཟེར་གྱི་མེད་གི་ཅིག་རང་གི་ཅིག་གྲོགས་པོ་དེ་དག་གི་ཅིག་ད་རང་ཉིད་ལ་ཅིག་ད་དེ་འདྲ་བྱས་ན་ཁྱོད་བ་རྒྱུ་མ་རེད་ཟེར། ཁྱོད་དེ་འདྲ་བྱ་བ་སྒྲུབ་ན་ཁྱོད་བ་མ་རེད་ཟེར། ད་དེ་འདྲ་གི་ཅིག་མྱི་གཞན་པའི་སྐད་ཆ་བཤད་སྲིད་པ་རེད་བ། དེ་འདྲ་བཤད་ཡོང་དུས་རང་ཉིད་ཀྱི་སེམས་ལ་ཅིག་སེམས་ཞུམ་པ་འདྲ་སོང་། ད་དངོས་གནས་ངས་ཡང་བ་རྒྱུ་མ་རེད་འདྲ་སོང་། དེ་འདྲའི་སྒོ་ནས་སེམས་ཞུམ་སོང་ན། དེ་ནས་བྱ་བ་དེ་དང་དེ་འགྲུབ་ཀྱི་ཡོད་མ་རེད། ད་རང་ཉིད་ཀྱི་བྱ་བ་དེ་དཔེར་ན་གང་སྒྲུབ་བསམ་གྱི་ཡོད་ནའང་དེ་ལ་ཅིག་རང་ཉིད་ཀྱི་སེམས་ཁོང་རུས་པའི་གཏིང་ནས་ཅིག་ཐག་འདྲ་ཟིག་བཅད་ནས་ཟེར་དགོས་རེད་བ། རང་ཉིད་ཀྱི་བྱ་བ་དེ་གནད་དོན་དེ་བཙལ་ནས་དེ་ནས་བྱ་བ་དེ་དཔེར་ན་མི་གཞན་གྱི་ཅིག་སྐད་ཆ་ལ་བསམ་བློ་མི་གཏོང་ནས་རང་ཉིད་ཀྱི་ཐད་ཀར་དུ་ཅིག་ཟེར་དགོས་བྱ་བ་དེའི་ཕྱོགས་ལ་དེ་འབད་པ་བྱེད་དགོས་ཀྱི་རེད་ཟེར། ད་ལྟ་དང་པོ་བྱ་བ་དེ་གང་དང་གང་ད་ཚོང་ལས་ཡིན་ན་འདྲ་ཁེ་ལས་ཡིན་ན་འདྲ། དང་པོ་རང་གི་ཁ་ཕྱོགས་དེ་བཙལ་ནས་ཟེར་དགོས་རེད། ཁ་ཕྱོགས་དེའི་དོན་དུ་རང་ཉིད་ཀྱི་སེམས་ཁོང་རུས་པའི་གཏིང་ནས་ཐག་བཅད་ནས་བྱ་བ་དེ་སྒྲུབ་དགོས་ཀྱི་རེད། མ་གཏོགས་མྱི་གཞན་པ་གི་ཅིག་སྐད་ཆ་མང་བོ་ལ་ཉན་སོང་བ་ཡིན་ན་དེ་ནས་ནམ་ཡང་བྱ་བ་དེ་འགྲུབ་ཐུབ་ཀྱི་ཡོད་མ་རེད། མྱི་ཚང་མ་གི་ཁྱོད་ལ་རྒྱབ་སྐྱོར་བྱེད་པའི་ངེས་པ་ཡོད་མ་རེད། ད་ལྟ་ང་ཚོ་རེད་བ། ང་ཚོ་ག་རེ་ག་རེ་མིན་ན་མྱི་ཆི་ཟེར་དགོས་རེད། མྱི་ད་ཅིག་ཡོན་ཏན་དང་ལྡན་པ་ཟིག་ནང་དེ་ལ་ཅིག་མི་དགའ་བ་ཡོད་སྲིད་པ་རེད། སངས་རྒྱས་བཅོམ་ལྡན་འདས་ལའང་དེ་ཁོ་ཚོ་དེ་ནས་མི་དགའ་བ་ཡོད་གི་རེད་བ། ད་དེ་འདྲ་ཡིན་དུས་ང་ཚོ་བྱ་བ་གང་དང་གང་སྒྲུབ་ན་རང་ཉིད་ལ་མི་དགའ་མཁན་དང་རང་ཉིད་ལ་དགག་པ་བྱེད་མཁན་དེ་དེ་ནས་རང་ཉིད་ལས་དགའ་མཁན་ལས་ཀྱང་དེ་ལས་མང་གི་རེད་ཟེར། ད་བྱ་བ་གང་དང་གང་མ་ཟད་གི་ཅིག་རང་ཉིད་ཀྱི་བྱ་བ་དེ་ག་རེ་ཟེར་དགོས། ཆེས་དེ་གི་ད་ཡག་པོ་དེ་རེད་གི་ཡོད་ན་དེ་ཡིས་ཀྱང་ཁྱོད་ལ་མི་དགའ་མཁན་དེ་མང་གི་རེད། དགག་པ་རྒྱག་མཁན། དེ་འདྲ་ཡིན་དུས་ད་རང་ཉིད་ཀྱི་བྱ་བ་དེ་ལ་གང་དང་གང་སྒྲུབ་ན་ཡང་ད་ཚོང་ལས་ཡིན་ན་འདྲ་དཔལ་འབྱོར་གྱི་ཐད་ནས་དེ་ནས་གང་དང་གང་སྒྲུབ་ནའང་དེ་ལ་ཅིག་མི་དགའ་མཁན་དང་དེ་འདྲ་ཡོད་དུས་ང་ཚོ་སེམས་ཞུམ་ཉན་གི་མ་རེད། ད་ད་རུང་ཅིག་སྤོབས་པ་དེ་སྐྱེས་ནས་དེ་ནས་མདུན་ཕྱོགས་སུ་དེ་ནས་འགྲོ་དགོས་ཀྱི་རེད་ཟེར། ད་དེ། དེ་ཁོང་ཡུན་རིང་པོ་ཐད་གཏོང་ནང་གཏོང་ཚར་དུས་ཡག་པོ་ཡོང་གི་མི་འདུག་བ། ལགས་སོ་ལགས་སོ། ཁྱེད་དེ་སྐད་བཙལ་ན་ཆོག་ཆོག་ས་རེད། འདི་ན་ཟོར་འདི་ན་ཅིག་ལགས་སོ་ལགས་སོ། བཞེངས་རོགས་བྱེད་རོགས། ལགས། ཨོ་ཡ། ཁོང་ལ་གསུང་ཡ་ད་སྤྱི་ཚོགས་ཁ་ཐག་ཉེ་པོ་གསུང་ཡ་ཡོད་ན་ད་ལྟ་དེ་འདྲ་ཡག་པོ་འདུག་བ། ཨོ་ལེ། དེ་མ་ཡིན་པ་མི་ཅིག་དྲི་བ་འདྲི་མཁན་ཡོད་ད་ཅིག་ད་ངའི་རྒྱབ་ལོགས་ལ། ཁྱེད་རྣམ་པ་ཚོ་དྲི་བ་ཡ་ཁོང་ཅིག་ཕེབས་ཤོག་ད་ཁོང་ཡག་པོ་ཡོད་རེད། ཁྱེད་འདི་ན་ལ་བཞེངས་ཤོག་འདི་ན་ཡ་བཞེངས་ཤོག་དེ་ང་ཚོ་དེ་ནས་ཅིག་ བགྲོ་གླེང་འདྲ་བྱས་ན་ཡག་པོ་རེད་ལེ། བགྲོ་གླེང་བཟོ་ཡ་ཁོང་དང་པོ་འདི་ན་ཚུར་ཕེབས་ཤོག་ཁྱེད་པ། ཁོང་དེ་ཡོང་རེད་ད། ཁོང་ངོ་གདོང་དེ། དེ་ཚོ་དེ་ཡང་ཡོང་འགྲོ་ད་ལེ། ཐད་གཏོང་ནང་ཡ་ཡ་ཡོང་། སྐྱོན་གི་མ་རེད། སྐྱོན་གི་མ་རེད། ད་དེ་ཁོང་གནད་འགག་མེད། གནད་འགག་མེད། ད་ངས་ད་རུང་ཅིག་བཤད་བཞག་ན་དེ་འགྲིག་གི་རེད་ཟེར། ཡ། ཨ་ནི་ཁོང་རྣམ་པ་ཚོ་ལ་ངས་དྲི་བ་ཨ་འདུག་ཅིག་ད་འདི་རྒྱབ་ཏུ་བ་ལ་ད། ཁྱེད་རྣམ་པ་ཚོ་ལ་ཡོད་དྲི་བ། དྲི་བ་ཟེར་དེ་ག་རེ་འདུག་དྲི་བ་ཟེར་ན་ཟེར་དེ་འཐུང་རྒྱུ་དེ་ཡོད་རེད། འཐུང་རྒྱུ། འཐུང་རྒྱུ། འཐུང་རྒྱུ་ཟེར་དེ། འཐུང་རྒྱུ་ཟེར་དེ། ངས་ཁྱེད་རང་དྲི་བ་བསྐུལ་དུ་འདི་བསམ་ག་ངས། འཐུང་རྒྱུ་ཟེར་དེ་མ་ངེད་ཚོ་སྐད་ལ་དྲི་བ་ཟེར་དེ་མ་དྲི་བ་ཟེར་དེ་མ་ཁྱེད་དྲི་བ་གཏོང་ངས་དྲི་བ་གཏོང་ཁྱོད་དྲི་བ་ལོབ་བཟོ་རེད། འཐུང་རྒྱུ་དྲི་བ་བཟོ་མ་རེད་ད། འཐུང་རྒྱུ་ལེ། ཨོ། ཨོ་ཡེ་ཁོང་དཔེ་ཡག་པོ་འདུག་བ། ཁོང་ད་ཁོང་རིག་གནས་ཆེ་ཙ་དེ་ཧ་གོ་རེད་ལེ། ཁྱེད་དེ་ནི་དམིགས་བསལ་དེ་འདྲ་ཨ་ཡོད། ག་འདྲ། ད་ལྟ་དེ་འདྲ་བོ་ཁྱེད་སོང་ད་ལེ་དེ་འདྲ་བོ། ངས་སོང་ད་ལེ། དམིགས་བསལ་གི་ལོག་གི་མེད། མེད་ཨེ་ཧོ་ཡ་ཡ་སྐུ་ཚེ་ར། ཡ་རྒྱབ་ལོགས་ལ་ད་ལྟ་མི་འདའ་ན་དེ་ནི་ང་ཚོ་དེ་ཙམ་བྱེད་རོགས་ཨ་རེ། ཡུན་རིང་པོ་ཐད་གཏོང་ནང་ལོགས་ནས་ཁོང་ཡ་ཁོང་འདི་ན་སབ་ལྡན་ནས། འདི་ན་ཕེབས་དགོས་ཁོང་ཡག་པོ་ཤེས་རེད། རང་རང་གི་བགྲོ་གླེང་རེད། རེད། ད་རུང་འདི་ཕྱི་བསམ་གྱི་ངོ་མ་འདྲ་དེ་སྤྲད་མ་རེད། ཁྱེད་དེ་ག་ལེ་བཟོ་རོགས། ཐད་གཏོང་ནང་ལོགས་ནས་བཙལ་ཏེ་ཁོང་སྐད་ཡག་པོ་བཙལ་ཁོང་གློག་བརྙན་མ་པར་འདི་ཡང་དེ་ཡག་པོ་ཆགས་མ་རེད་ལེ། ཡ་ཁོང་གི་དང་པོ་ཁོང་གི་ཚོང་ལས་སྐོར་ནས་མང་པོ་གསུངས་སོང་། ཚོང་ལས་སྐོར་ནས་ཁོང་ག་ཚོང་ལས་གཉེར་དེ་གཉེར་བ་ཚོང་ལས་ཅིག་གསུངས་དང་། ཡང་ན་ཁོང་ལ་དྲི་བ་དྲིས་ན་ཆོག་རེད། ཁོང་གིས་ལྷག་པར་དུ་བགྲོ་གླེང་བཟོ་ ཁོང་གི་ད་ཁོང་གི་བསམ་ཚུལ་འདྲ་བཤད་ན་འགྲིག་ས་རེད་ལེ། རེད། མ་གཏོགས་ད་ཅི་ང་ཚོ་ཅི་ཁ་རྩོད་བྱས་བཞག་ན་ད་དགོས་པ་ཆེན་པོ་ཆེན་པོ་དེ་འདྲ་ཡོད་ས་མ་རེད། ཁ་རྩོད་མ་ད་ཙེ་བགྲོ་གླེང་བཟོ་འདྲ་བོ་བྱས་ན་ཡང་ཆོག་རེད། ད་ལྟ་ངའི་བསམ་ཚུལ་བཤད་ཚར་རེད་ལེ། ད་ཁོང་གི་ཡང་ངས་འདི་འདུག་འདི་འདུག་བསམ་གི་འདུག་ཟེར་ཡང་ཚང་མ་ལ་ཤེས་བཞག་པ་ཡིན་ན་ཅི་གནད་འགག་གང་ཡོད་ས་མ་རེད། དེ་འདྲ་རེད། ལགས་སོ་ལགས་སོ་ལགས་སོ། ད་ཁོང་གང་ན། ངས་གྲ་མ་སྐད་ཆ་དེ་གོ་འདྲ་མ་རེད། མགོ་འདྲ་ཟེར་དགོས་རེད་ལེ། རེད་དེ་ཁོང་གི་ད་ལྟ་སྐད་ཆ་བཤད་རྒྱུ་གི་ནང་དོན་གཙོ་བོ་འདྲ་དེ། བཙལ་ཏེ་སོང་དེ་སང་སང་འདྲ། ད་ལས་ཀ་ག་རེ་འདྲ་ཅིག་ལས་ཡོང་ལེ་ཡིན་ན་ཡང་དེ་ནི་དེ་ལ། དེ་ནི་མི་མང་པོ་གི་སྐད་ཆ་ཡག་པོ་ཡང་བཤད་ཡོང་གི་རེད། རྩུབ་པོ་ཡང་བཤད་ཡོང་གི་རེད་ཟེར་བ་གི། དེ་ནི་སྐད་ཆ་ཡག་བཙོག་དེ་ལ་མ་ལྟོས་པ། དེ་ནི་རང་གི་སྒྲུབ་དགོས་རྒྱུ་གི་ལས་ཀ་དེ་ཨེ་འགྲུབ་ལྟ་རྒྱུ་དེ་ད་གལ་ཆེན་པོ་ཅིག་རེད་འདུག་ཟེར། དེ་ནི་རྒན་ལགས་ལ་ངས་དྲི་བ་གཅིག་ག་རེ་རེད་ཟེར་ན། ལས་ཀ་ལས་ཡོང་དུས་དེ་ན་ལ་ད་ཁོ་སྐད་ཆ་རྩུབ་པོ་བཤད་ཡ་ཟེར་ལེ་འདྲ། སྐད་ཆ་དེ་ནི་ཁོ་ཡག་པོ་བཤད་ཡ་ཟེར་འདྲ། མི་ཚང་མ་གི་ཁྱོད་ལ་ཅིག་བཟོ་ཡོང་ལེ་རེད་ཟེར་གི་འདུག་བ། དེ་ནི་དེ་བཟོ་ཡོང་ལེ་གི་རྒྱུ་མཚན་ཟེར་ལེ་འདྲ་གཙོ་བོ་དེ་ཁྱེད་ཀྱི་དེ་ལ་ཡིན་ན་གང་འདྲ་ཅིག་ཡིན་ས་རེད། དེ་བཟོ་ཡོང་དུས་དེ་ན་ལ་བཟོ་འདུག་ས་གི་མི་དེ་ལ། དེ་ནི་ཆི་ཟེར་དགོས་ཀྱི་འདུག་དེ་གི་སློབ་གསོ་འདྲ་ཐེབས་འགྲོ་གི་རེད་ཚོ། ཡང་ན་དེ་གི་ཤུགས་རྐྱེན་ངན་པ་འདྲ་ཐེབས་འགྲོ་གི་རེད་ཚོ། གང་འདྲ་ཅིག་མཇུག་འབྲས་གང་འདྲ་ཅིག་ཐེབས་འགྲོ་གི་རེད། ག་རེ་ཟེར་རྒྱུ་དྲི་བ་རྗེས་མ་དེ་གོ་མ་ཐུབ། ད། མི་གཞན་དག་ཐམས་ཅད་ཀྱིས་ཁྱོད་རང་ལ་སྐད་ཆ་འདྲ་མི་འདྲ་མང་པོ་ཅིག་བཤད་ཡོང་གི་རེད་གསུངས་སོང་བ། རེད་རེད། ཨོ་ལེ་ཨོ་ལེ། དེ་འདྲ་སྐད་ཆ་ཅིག་བཤད་ཡོང་དུས། བཤད་འདུག་ས་དེ་ལ། བཤད་འདུག་ས་བཤད་འདུག་ས་དེ་ཚོ་བཤད་མཁན་ཟེར། ཨོ་བཤད་མཁན་དེ་གིས་བཤད་ས་དེ་ལ་བཤད་ཡོང་རེད་བ་ལ། རེད་རེད་རེད། ཨོ་ལེ། རེད་རེད། དེ་ལ་ལན་དུ་ག་འདྲ་ལོག་ས་རེད་ཟེར། དེ་ནས་བཤད་ཡོང་དུས་དེ་ན་ལ་ད་བཤད་འདུག་ས་དེ་ལ་སློབ་གསོ་འདྲ་ཐེབས་ནས་ཁྱེད་སྤོབས་པ་འདྲ་སྐྱེས་ནས་ཁྱེད་བསྒྱུར་བཅོས་འདྲ་གཏོང་ཡོང་གི་རེད་ད། ཡང་ན་ཁྱེད་ཆི་ཟེར་དགོས་ཤེས་དང་སེམས་ཤུགས་འདྲ་ཉམས་ནས་ཁྱེད་སྔོན་མ་སྤོབས་པ་འདྲ་ཅིག་ཡོད་ལ་ཡིན་ན་དེ་ཚོ་སེམས་མེད་པ་བཟོ་ནས་ཁྱེད་ཉམ་ཆུང་འདྲ་ཅིག་རེད་འགྲོ་གི་རེད་ད། ཤུགས་རྐྱེན་གང་འདྲ་ཅིག་སྤྲད་འགྲོ་གི་རེད། རེད་རེད། ལགས་སོ་ལགས་སོ། ད་ཕལ་ཆེར་དྲི་བ་གནད་བསྡུས་ན་གཉིས་འདྲ་བོ་རེད་ལེ། དྲི་བ་དང་པོ་དེ་ག་རེ་རེད་ཟེར་ན། ད་ཁྱེད་ཀྱི་བྱ་བ་གང་དང་གང་བསྒྲུབས་ན་ཡིན་ན་འདྲ་གི། དཔེར་ན་བྱ་བ་དེ་ལེགས་འགྲུབ་བྱུང་ན་འདྲ་གི། བྱ་བ་དེ་ལེགས་འགྲུབ་བྱུང་ན་ཡང་དེ་ནས་ག་རེ་རེད་ཟེར་ན། དེ་ནས་དེ་ལ་མི་དགའ་མཁན་མང་བོ་ཞིག་ཡོད་གི་འདུག་ཟེར་རེད་བ། དེ་ཡོད་པའི་རྒྱུ་མཚན་ག་རེ་རེད་ཟེར་གི་རེད་མོ། རེད་ལ། དེ་སྤྱིར་བཏང་ད་དེ་འདྲ་རེད། དེ་ད་སྤྱིར་བཏང་གི་འདི་རེད། ང་ཚོ་མི་ཕལ་བ་ཅིག་ཡིན་ན་རེད་ན། ང་ཚོ་མི་ཕལ་བ་ཅིག་ཡིན་དུས་ད་ལྷན་སྐྱེས་ཀྱི་ཚུལ་དུ་ཟེར་དགོས་རེད་བ། ང་ཚོ་ལ་ཐོག་མ་མེད་པ་ནས་ཅིག་ད་ག་རེ་ཟེར་དགོས་རེད། དུག་གསུམ་ཟེར་དགོས་རེད་བ། དཔེར་ན་འདོད་ཆགས་ཞེ་སྡང་གཏི་མུག་ཡང་ན་ཅིག་དཔེར་ན་སེམས་བྱུང་གི་ནང་ནས་ཅིག་ཕྲག་དོག་ཟེར་བ་ཅིག་ཡོད་རེད་བ། དཔེར་ན་གཞན་གྱི་ཡོན་ཏན་ལ་མི་བཟོད་པ་ཟེར་གི་རེད། དཔེར་ན་ད་གཞུང་དེ་ཚོ་ནང་ཡོད་རེད་བ། གཞན་གྱི་ཕུན་ཚོགས་ལ་མི་བཟོད་པ་ཟེར། ད་དེ་ཕྲག་དོག་གི་ངོ་བོ་འདྲ་བོ་རེད་བ། ག་རེ་རེད་ཟེར། དཔེར་ན་ད་ངེད་གཉིས་འདྲ་དཔེར་ན་རང་གི་གྲོགས་པོ་ཟེར་ན་འདྲ་གི། དཔེར་ན་རང་དང་རིགས་མཐུན་པའི་གི་གྲོགས་པོ། ཨོ་དེ་འདྲ་ཅིག་གི་དཔེར་ན་བྱ་བ་རླབས་ཆེན་ཞིག་བསྒྲུབས། ད་དེ་དཔེར་ན་ཚོང་ལས་ཡིན་ན་འདྲ་གང་ཡིན་ནའང་དེའི་བྱ་བ་དེ་ལ་ཅིག་ད་ལེགས་འགྲུབ་འདྲ་བོ་བྱུང་སྟེ། དེ་ནས་མི་གཞན་པ་གི་ཁྱོད་ལ་ལྟ་འོང་དུས་སེམས་པ་ད་སེམས་བྱུང་གཉིས་འདྲ་བོ་སྐྱེ་གི་རེད། ག་རེ་རེད་ཟེར་ན། ད་ཁྱོད་ལ་ཆེས་ཤིན་ཏུ་དགའ་མཁན་ཟིག་ཡིན་ན་ཕལ་ཆེར་ཁྱོད་ལ་རྗེས་སུ་ཡི་རང་། ད་དངོས་གནས་ཡག་པོ་བྱེད་གི་འདུག་སྔོན་མ་རྗེས་སུ་ཡི་རང་ཡིན་ཟེར་བའི་སེམས་བྱུང་གཅིག་སྐྱེ་གི་རེད། ད་སེམས་བྱུང་གི་ཐོག་ནས་བསམ་བློ་གཏོང་བ་ཡིན་ན་རེད་བ། གཞན་གྱི་ཕུན་ཚོགས་ལ་དམིགས་འོང་དུས་སེམས་བྱུང་གཅིག་དེ་ག་རེ་རེད་ཟེར་བ་ཡིན་ན། དེ་ནས་ད་ཁོང་གིས་འདི་འདྲ་བྱེད་གི་འདུག་ཁོང་ལ་འདི་འདྲ་ཡོན་ཏན་ཡོད་དུས་ད་རང་ལ་ད་དེ་སེམས་བྱུང་གི་ད་ཁོ་སྐྱེ་ཚུལ་གི་བརྒྱུད་རིམ་ཟིག་ཡོད་རེད་བ། ང་ཚོ་སེམས་ཁམས་རིག་པའི་སྒོ་ནས་བཤད་ན། ད་དང་པོ་གཞན་གྱི་ཕུན་ཚོགས་ཟེར་ན་ཆོག་གི། གཞན་གྱི་ཡོན་ཏན་དེ་ལ་དམིགས་ཡོང་དུས། དེ་ནས་རང་ཉིད་ལ་ཡོད་མེད་ཀྱི་བརྟག་དཔྱད་ཟིག་བྱེད་རེད། རང་ཉིད་ལ་དེའི་ཡོན་ཏན་དེ་འདུག་དང་མི་འདུག་ཟེར། དཔེར་ན་གཞན་གྱི་ད་རྒྱུ་དཔལ་འབྱོར་ག་རེ་བསྒྲུབས་པ་ཡིན་ན་འདྲ། རང་ན་ཅིག་རིག་གནས་ཀྱི་ཐོག་ནས་བསམ་བློ་གཏོང་། གཞན་ལ་ཅིག་གཟུགས་ལང་ཚོ་གི་ཡོན་ཏན་ཡོད་ན་འདྲ། དེ་ཅིག་རང་པོ་དང་པོ་དམིགས་ཡོང་དུས་དེ་རང་ཉིད་ལ་ཡོད་དང་མེད་སྙམ་པའི་གི་དེ་ནས་བརྟག་པ་ཟིག་བྱེད་ཀྱི་རེད། སེམས་ཀྱི་ཐོག་ནས་ཟེར་གི་རེད་བ། སེམས་ཀྱི་འབྱུང་རིམ་གྱི་དབང་དུ་དེ་འདྲ་བྱུང་གི་རེད། རང་པོ་དང་པོ་སེམས་དེ་ལ་འདི་ཡོད་གི་འདུག་དང་མི་འདུག་ད་རང་ཉིད་ལ་མེད་ཡོང་དུས་ད་རང་ཉིད་དེ་ནས་རང་ཉིད་ལ་དེ་གཞན་གྱི་ཡོན་ཏན་དེ་མེད་ཡོང་དུས་ད་རང་ཉིད་ཀྱི་རྒྱུད་ལ་ག་རེ་རེད་ཟེར་ན། སེམས་མི་བདེ་བ་ཟེར་གི་རེད་བ། དེ་འདྲ་ཅིག་སེམས་མི་སྐྱིད་པ། ད་ང་ཚོ་ཁ་སྐད་བྱས་ན་སེམས་མི་སྐྱིད་པ། གཞན་གྱི་ཡོན་ཏན་ཡོད། འདི་གཞན་ལ་ཡོད་དེ་ང་ལ་མི་འདུག་དེ་ཡིན་དུས་ད་ང་ལ་མི་འདུག་བསམ་འོང་དུས་དེ་ད་སེམས་མི་བདེ་བ་ཟེར་ཡིད་མི་བདེ་བ་ཟེར་གི་རེད། ད་དེའི་ཐོག་ནས་ད་གཞན་ལ་དེ་ནི་མེད་ན་ཅི་མ་རུང་། རང་ཉིད་ལ་ཡོད་ན་ཅི་མ་རུང་ཟེར་གི་རེད་བ། གཞན་ལ་དེ་མེད་ན་ཅི་མ་རུང་། ད་གཞན་ལ་དེ་ཡོང་དུས་ད་རང་ཉིད་ལ་དེ་ནི་རང་ཉིད་ཀྱི་སེམས་ཀྱི་ནང་དུ་ཧ་ལས་པའི་མི་སྐྱིད་པ་དེ་འདྲ་ཆགས་ཀྱི་རེད། ད་དེ་ཕྲག་དོག་རེད། ད་དེའི་ཕྲག་དོག་གི་ཀུན་ནས་སློང་བའི་སྒོ་ནས་ཟེར་གི་རེད་བ། དེ་འདྲའི་སེམས་ཤུགས་དེ་ཀུན་ནས་སློང་བའི་སྒོ་ནས་ད་ལུས་ངག་གི་ད་ལུས་ཀྱི་དབང་དུ་བསམ་བློ་བཏང་ནས་ངག་གི་སྒོ་ནས་ད་གཞན་ལ་སྐྱོན་ཆ་བརྗོད་རྒྱུ་རེད། ཅིག་ད་གཞན་ལ་ཡོད་མ་རེད་ཟེར་ལབ་པ་འདྲ། ཡང་ན་ལུས་ཀྱི་སྒོ་ནས་ཡང་ཅིག་རང་གཞན་ལ་དེ་ནས་ད་ག་རེ་ཟེར་གི། དེ་ནས་འདི་ན་དེ་གནོད་པ་བྱེད་རྒྱུ་དེ་འདྲ་ཡོང་བ་དེ་གཙོ་བོ་དེ་ནས་ཕྲག་དོག་གི་ཀུན་ནས་སློང་བ་ཞིག་རེད། ང་ཚོ་མི་ཕལ་བ་ཕལ་ཆེར་ཡིན་ན་དེ་འདྲ་ཡོད་པ་རེད། དེ་ང་ཚོ་ད་སྤོང་དགོས་པ་འདྲ་བ། དཔེར་ན་སེམས་བྱུང་ཕལ་ཆེར་གྱི་ནང་དུ་ང་ཚོ་མི་དེ་ལ་དེ་ནས་ཡོད་མི་ཉན་པ་དེ་ག་རེ་ཟེར་ན་ཕྲག་དོག་ཟེར་རྒྱུ་དེ་ཧ་ལས་པའི་གི་ག་རེ་ཟེར། ད་སེམས་བྱུང་བཙོག་པ་ཅིག་ད་ཁྱེད་ཀྱི་མདོར་ཚོ་སྐད་ཆ་དེ་མདོར་དྲིལ་བཞག་ན། དེ་ནས་མི་དེ་གི་ལས་ཀ་ཅིག་ལས་ཡོང་པའི་སྐབས་སུ། དེ་ནས་ཕ་རོལ་པོ་གིས་ཁྱོད་ལ་ལྟ་ཚུལ་བཟང་ངན་གཉིས་བཤད་སྲིད་གི་རེད། རེད་རེད། ཟེར་བའི་རྒྱུ་མཚན་དེ་མི་གཞན་དག་ཐམས་ཅད་ལ་ཕྲག་དོག་ཟེར་གྱི་དེ་ཡོད་རེད། ད་གཙོ་དེ་རེད། རེད་རེད། དེ་ཧ་གོ་སོང་ཡ། དྲི་བ་གཉིས་པ་དེ་ཡིན། ཨོ་དྲི་བ་གཉིས་པ་ག་རེ་ཡིན་ད། ཨོ་རེད་རེད་རེད། དྲི་བ་གཉིས་པ་དེ་འདི་རེད་ལགས། དཔེར་ན་ད་ལྟ་ག་རེ་ཟེར་དགོས་རེད། དཔེར་ན་མི་གཞན་གྱིས་ཁྱོད་ལ་སྐྱོན་ཆ་བརྗོད་ཡོང་དུས། དེ་འདྲའི་བརྗོད་ས་དེ། ད་ཐེ་ཤུགས་དཔེར་ན་ཅིག་སྤོབས་པ་འདྲ་ཟིག་སྐྱེ་གི་རེད། ད་ཡང་ན་སེམས་ཞན་ཆ་འདྲ་འགྲོ་གི་རེད་ཟེར་བ། ད་དེ་ཡིན་ན་ངས་ད་སྤྱིར་བཏང་གི་དེ་ཆི་ཟེར་དགོས་རེད། མི་ཚང་མ་ལ་འདྲ་ཡོད་མ་རེད་བསམ་གི། དེ་མི་སྒེར་སོ་སོ་ལ་བལྟ་རྒྱུ་རེད་བ། མི་དཔེར་ན་ཅིག་སྤོབས་པ་དང་ལྡན་པ། ག་རེ་ཟེར་དགོས་རེད། ཅིག་ཤེས་རིག་དང་ལྡན་པ་ཟིག་ཡིན་ན། ཁོ་ཐད་ཀར་དེ་གདོང་ལེན་བྱེད་ཐུབ་ཀྱི་རེད། དཔེར་ན་སྡུག་བསྔལ་ཟེར་ན་ཆོག་དེ་དཔེར་ན་གཞན་གྱིས་དེ་ནི་ད་གནོན་ཤུགས་སྤྲད་པ་དང་དེ་ནི་གཞན་གྱིས་སྐྱོན་ཆ་བརྗོད་པ་དེ། དེ་ནི་དེ་ལ་ཐད་ཀར་དུ་གདོང་ལེན་བྱེད་ནས་ཟེར་དགོས་རེད་བ། ཨོ་རང་གི་དེ་ནི་བྱ་བ་ལ་གང་ཡང་དེ་ནི་གནོད་པ་བྱེད་ཐུབ་ཀྱི་མ་རེད། ད་ལྟ་ཕལ་ཆེར་མྱི་ཤེས་རབ་ཅན་དེ་རེད། མྱི་བླུན་པོ་དེ་ཟེར་དགོས་རེད། ད་ཤེས་རབ་མེད་པ་རྣམ་དཔྱོད་མེད་པ་ཞིག་གིས་ག་རེ་བསམ་གི་རེད་ཟེར། ད་ངོ་མ་གཞན་གྱིས་ཅིག་མང་བོ་ཟིག་བསམ་གི་དེ་ངོ་མ་ང་རང་ཡང་དེ་ཡིན་ས་འདུག་བསམ་པའི་སྒོ་ནས་རང་ཉིད་སེམས་ཞན་ནས་ཟེར་དགོས་རེད། བྱ་བ་དེ་དེ་ནི་སྒྲུབ་མི་ཐུབ་པའི་སྐྱོན་དེ་འབྱུང་གི་རེད། ལགས་སོ། ད་ལྟ་བར་གཉིས་འདྲ་ཡོད་ས། ལགས་སོ་ལགས་སོ་ལགས་སོ། ད་དེའི་སྐོར་ལ་ཕར་བསྐྱར་དང་ཡང་དུ་ཅིག་བཤད་དེ་ལ་ཡིན་ན་གང་རེད་རེད་རེད། སྙན་པོ་འདྲ་མི་འདུག་བསམ་གི་རེད་རེད་བ་གི། རེད་ལ་རེད། དེ་ནི་དམིགས་བསལ་གྱི་ངས་ཁྱེད་ལ་དྲི་བ་ཅིག་ག་རེ་དྲི་རྒྱུ་ཡོད་ཟེར་ན། ད་ལྟ་ངའི་གི་བོད་པའི་སྤྱི་ཚོགས་ཀྱི་ནང་ལ་ཆི་ཟེར་དགོས་ཤེས་གདའོ། མི་ཚང་མ་དེ་མཛོ་ལུག་གི་སྐད་ཆ་སྙན་པོ་སྙན་པོ་དེ་འདྲ་བཤད་ན། སློབ་གསོ་གི་འགྲོ་སྟངས་དེ་མི་ཚང་མ་ལ་སྙན་ཆ་དང་ལྡན་པ་གི་སྐད་ཆ་ཅིག་བཤད་ན། དེ་ཆི་ཟེར་དགོས་ཤེས་གདའོ། ཁ་བསང་འདྲ་དེ་ཡག་གི་རེད་དང་། ཡང་ན་མི་ཚང་མ་ལ་མི་སྙན་པ་ཅིག་དེ་འདྲ་གི་སློབ་གསོ་གི་ལམ་ཁ་ཅིག་འཛིན་ན་ཡག་གི་རེད། སོ་ཁྱོའི་བསམ་བློ་གཏོང་ལ་ཡིན་ན་དེ་གང་འདྲ་ཅིག་འཛིན་ན་ཡག་གི་རེད། སློབ་གསོ་གི་རིན་ཐང་འདྲ་གི་ངོས་ནས་བཤད་ལ་ཡིན་ན། རེད་རེད་རེད་རེད། ད་སྤྱིར་བཏང་གི་འདི་ག་རེ་ཟེར་དགོས་རེད། དཔེར་ན་ནུབ་ཕྱོགས་ཀྱི་རིག་པ་ནུབ་ཕྱོགས་ཀྱི་དེ་ནི་མཁས་པ་དེ་ཚོ་གི་རེད་ལེ། ཅིག་ད་བྱིས་པ་ཆུང་ཆུང་དེ་ཚོ་ལ་ཅིག་སློབ་གསོ་རྒྱག་དུས་དཔེར་ན་ཅིག་བྱ་བ་ཅིག་ཁོ་སྒྲུབ་ནོར་བྱས་སོང་ན་ཡིན་ན་རེད་བ། བྱ་བ་དེ་ཅིག་ཇི་ལྟ་བ་མ་བསྒྲུབས་ནས་ཟེར། དཔེར་ན་བྱ་བ་དེ་སྒྲུབ་ནོར་བྱས་སོང་བ་ཡིན་ན་ཡང་ཅིག་དེ་ལ་ཅིག་རྒྱབ་སྐྱོར་བྱས་ནས་ཟེར་བ། དཔེར་ན་རི་མོ་ཅིག་བྲིས་བཞག་པ་ཡིན་ན་བྱིས་པ་ཆུང་ཆུང་དེ་ཚོ་གི་རི་མོ་ཡག་པ་བྲིས་མ་ཤེས་ན་ཡང་རི་མོ་ཅིག་ད་ཡག་པོ་མ་བྲིས་ན་ཡང་དེ་ཧ་ལས་པའི་ཁྱོས་ཧ་ལས་པའི་གི་རི་མོ་ཡག་པ་བྲིས་གི་འདུག་ཟེར། དེ་འདྲ་གི་ཅིག་བཟང་བསྟོད་དང་དེ་གི་རྒྱབ་སྐྱོར་བྱས་ནས་དེ་འདྲ་བྱས་བཞག་པ་ཡིན་ན་ཁོ་ཕ་རོལ་གྱིས་བལྟས་ཐུབ་གི་རེད་ཟེར། དེ་འདྲ་ཡིན་ནི་ག་ལེ་ག་ལེ་ཁོང་གི་དེ་ནི་ད་ཆི་ཟེར་གི་སྤོབས་པ་དེ་ཡར་སྐྱེས་ནས་བྱ་བ་དེ་ནི་ལེགས་འགྲུབ་བྱུང་བའི་གི་དེ་ནི་རྒྱུ་ཆ་ཞིག་འགྲོ་གི་རེད་ཟེར། ད་ཕལ་ཆེར་ལ་ངས་ད་ཆི་ཟེར་གི་རེད། དེ་བསྟོད་པ་འདྲ་བོ་ཟེར་གི་རེད་བ། དེ་འདྲ་གི་རྒྱབ་སྐྱོར་གི་ཐོག་ནས་ད་ཆི་ཟེར་གཙོ་བོ་འདྲ་བོ་ད་དེ་འདྲ་ཡོད་ས་རེད་ཟེར། མ་གཏོགས་སྨད་པ་རྐྱང་རྐྱང་བྱས་བཞག་པ་ཡིན་ན་དེ་ཡར་རྒྱས་འགྲོ་བའི་སྐབས་ཡོད་མ་རེད་ཟེར། མ་ཟད་འདི་ཟེར་གྱི་རེད་བ། སྨད་པ་ཟེར་ན་དཔེར་ན་གཞན་ཕ་རོལ་པོ་དཔེར་ན་ཁྱོད་ལྷག་བསམ་རྣམ་པར་དག་པའི་སྒོ་ནས་གཞན་ཕ་རོལ་པོ་གི་བྱ་བ་ཅིག་ད་སྒྲུབ་ནོར་བྱས་སོང་ཡིན་ན། ཁྱོད་འདི་དང་འདི་ལྟ་བུའི་སྒོ་ནས་སྒྲུབ་ནོར་བྱས་འདུག་ཟེར། འདི་དང་འདི་ལྟ་བུ་དགོས་ཀྱི་རེད་ཟེར། ཁྱོད་ཁ་ཕྱོགས་ཀྱི་ལམ་སྟོན་དེ་བྱེད་ཀྱི་གལ་ཆེན་པོ་རེད་མ་གཏོགས་རང་ཅིག་ད་ཁྱོད་འདི་བྱས་འགྲིག་གི་མ་རེད། འདི་ཡིན་ན་འགྲིག་ས་མ་རེད་ཟེར་གྱི་རང་སྐྱོན་ཆ་སློང་བ་ཙམ་མ་ཟད་ཟེར་དགོས་རེད་བ། དེ་ལ་ཅིག་གནད་དོན་བཙལ་ནས་ཟེར། དེ་གནད་དོན་ག་རེ་འདུག་ཟེར། ད་ལྟ་གནད་དོན་འདི་དེ་ནི་འདི་མེད་པར་བྱེད་དགོས་ན་དེ་འདྲའི་ཐབས་དང་ཤེས་རབ་ག་ལ་འཚོལ་དགོས་ཟེར་ནོ་ཟེར། ད་ལྟ་གཙོ་བོ་རེད། ངའི་དྲི་བ་རྡོག་རྡོག་དེ་ཡིན་ཨ་རྒན། རེད། ད་གཉིས་འདྲ། སྐད་ཆ་དེ་ཕར་བཤད་ཡོང་དུས་ཙམ་པ་ལ་ངས་ག་རེ་ཟེར་དགོས་ཤེས་གདའ་བ། འདི་ན་ད་ལྟ་མཁན་མང་པོ་ཅིག་བལྟས་ཏེ་ཡོད་རེད་བ། རེད་རེད། དེ་ཚོ་གི་འདི་ཤེས་དེ་ཨ་བསམ་བསམ་འདྲ་བོ་ཅིག་ཕ་ན་ཕར་སྤྲད་རྒྱུ་དེ་གལ་ཆེན་པོ་རེད་འདུག་བ་ལ། རེད། དེ་ཡོད་དེ་ན་ལ་ངས་གནད་འགག་ཅིག་ག་རེ་ལབ་དགོས་ཡོད་ཟེར་ན། ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལ་སློབ་གསོ་རྒྱག་མཁན་མང་པོ་རེད་བ་ལ། རེད་ལ་རེད་ལ་རེད། ད་བླ་མ་གྲྭ་པ་ཡིན་ན་ཆོག་རོ། མི་སྐྱ་དགེ་རྒན་ཡིན་ན་ཆོག་རོ། གང་ལྟར་སྐད་ཆ་བཤད་མཁན་འདྲ་མི་འདྲ། ཚོང་ལས་ཀྱི་སྐོར་ནས་ཡིན་ན་ཆོག་རོ། འདྲ་མི་འདྲ་སྐད་ཆ་བཤད་མཁན་མང་པོ་རེད་བ། རེད་ལ་རེད། སྐད་ཆ་དེ་བཤད་ཡོང་དུས་ད་ན་ཁ་ཤས་ཅིག་གིས་སྐད་ཆ་བཤད་ཡོང་དུས་ད་ན་ལ་ད་བོད་པ་ཟེར་གྱི་འདི་ཧ་ཅང་གི་སྡུག་པོ་རེད་འདུག་ཟེར། ད་རིག་གནས་མི་འདུག་ཟེར། གཙང་སྦྲ་མི་འདུག་ཟེར། ཚོང་ལས་མི་འདུག་ཟེར། ཁྲིམས་ལུགས་ཤེས་གི་མི་འདུག་ཟེར། ད་ཅི་ཡང་འཇོན་གི་མི་འདུག་ཟེར། སྨད་པ་རྐྱང་རྐྱང་བཏང་ནས་ཁོ་དེ་འདྲའི་གི་སློབ་གསོ་གཏོང་སྟངས་ཅིག་གི་སྟེང་ནས་འགྲོ་འདུག་མཁན་དེ་འདྲ་ཁ་ཤས་འདུག་བ། རེད། ཡང་ཁ་ཤས་ཅིག་གིས་ང་ཚོ་བོད་པ་ཡིན་པས་བསོད་ནམས་ཆེ་ཟེར་རེད་བ། རེད། ང་ཚོ་བོད་པ་ཡིན་པས་བསོད་ནམས་ཆེ་ཟེར། དེ་ནས་ལག་མཁྲིས་མ་ཅན། དེ་ནས་བསམ་སྙིང་རྗེ་ཅན། ཁ་མ་ཎི་ཅན། ད་ང་ཚོ་བོད་ཆོས་ལྡན་ཞིང་ནས་སྐྱེས་ཀྱི་འདི་དཔེ་ཡག་པོ་རེད་ཟེར། ཡང་བསྟོད་པ་རྒྱག་ནས། ཁྱེད་ཞེ་པོ་དྲག་པོ་རེད་ཟེར་ནས་དེ་འདྲའི་གི་སོགས་ནས་སྐད་ཆ་བཤད་བསྡད་མཁན་དེ་འདྲ་ཡང་འདུག་བ། འདུག་འདུག་འདུག་འདུག། ངས་ཟེར་རྒྱུ་དེ་ད་ཡོང་སྙིང་ལ། ད་ང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ནས་ངོ་མ་ཕན་ཐོགས་ཤག་ཤག་གི་སྐད་ཆ་ཅིག་ཟེར་དགོས་གོ་ལ་འདྲ། སློབ་གསོ་ཅིག་ཟེར་དགོས་གོ་ལ་འདྲ། ཤུགས་རྐྱེན་ཅིག་མང་ཚོགས་དེ་ལ་ངོ་མ་ཕན་ཐོགས་ལུགས་ཀྱི་ཁོ་ཤུགས་རྐྱེན་ཅིག་སྤྲད་དགོས་ཀྱི་ཡོད་ལེ་ཡིན་ན། རེད། བསྟོད་པ་དེ་རྒྱག་དེ་ན་དགའ་གི་རེད། ཡང་ན་ཁོ་ངོ་མ་དམར་རྗེན་དེ་ཕར་བཤད་དེ་ནི་རེད་བ། རེད། ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ངོ་མ་ཚོང་ལས་ཁོ་བསམ་བློ་དེ་མང་པོ་མི་འདུག་བ། རེད་ལ་རེད་ལ། མི་འདུག་ཟེར་ཕར་ཐད་ཀར་ཁོ། རེད་རེད་རེད། དེ་ནས་ཁོ་ཁྲིམས་ལུགས་ཤེས་མཁན་ཟེར་ཡང་འདྲ་བོ། ད་ག་ནང་བཞིན་བཅས་ཀྱི་ཚན་རིག་ཤེས་མཁན་ཟེར་ཡང་འདྲ་བོ། དེ་ཚོ་ཧ་ཅང་གི་སྐྱོ་བོ་རེད་འདུག་བ། རེད་ལ། སྐད་ཆ་དྲང་པོ་བཤད་ན། རེད་ལ་རེད། དེ་ནང་བཞིན་གྱི་ཁོ་གྱོང་ལ་མཛུབ་མོ་བཙུགས་ནས་ངས་ཀྱི་བོད་པའི་གཏམ་དཔེ་གི་ནང་ལ། གྲོགས་པོ་སྙིང་དང་འདྲ་ན་གྱོང་ལ་མཛུབ་མོ་བཙུགས་ཟེར་ཡ་ཅིག་ཡོད་རེད་བ། རེད་ལ་རེད། དེ་ནང་བཞིན་ཅིག་ཟེར་ན་ཡག་གི་རེད་དང་། ད་གང་འདྲ་ཅིག་བཟོས་ན་ཡག་གི་རེད། དེ་གཙོ་བོ་དེ་ཡིན་ད། རེད་རེད་རེད། སྙན་པོ་འདྲ་ད་ལྟ་དེ་འགྲིག་སོང་། ད་ལྟ་ངས་འགྲིག་སོང་། ད་ལྟ་དེ་འགྲིག་སོང་། སྤྲོ་མོ་འདྲ་བའི་བསྡད་བཞག་ན་དགའ་གི་རེད་དང་། ད་འགྲིག་གི་ཡོད་ས་མ་རེད། བསམ་བསམ་འདྲ་བོ་ཅིག་བཟོས་བཞག་ན་དགའ་ས་རེད། རེད་ལ་རེད་ལ་རེད་ལ་རེད་ལ། འདི་ཡིན་ས་རེད་ལ། ད་ལྟའི་ཕལ་ཆེར་རེད། དཔེར་ན་ཅིག་བོད་ཟེར་བ་དེ་ཅིག་བྱམས་སྙིང་རྗེ་ཅན་ཡིན་པ་དང་། དེ་ནས་བྱམས་སྙིང་རྗེ་གི་བདག་ཉིད་ཡིན་པ་དང་རེད་ལེ། བདག་ཉིད་ཅན་ཡིན་པ་དང་། དེ་ནས་ཅིག་ལག་ཕྲེང་བ་ཅན་ཡིན་པ་ལ་སོགས་པ། ད་དེ་ཚོ་ང་ཚོ་བོད་ཀྱི་ཡོན་ཏན་ངོ་མ་རེད། དེ་ཅིག་བརྗོད་མ་བརྗོད་སྤྲོ་མོ་ཅིག་ཡོད་མ་རེད། ད་ང་ཚོ་གི་དེ་ནས་ག་རེ་རེད་ཟེར་བ་ཡིན་ན། ང་ཚོ་མི་རིགས་འདི་ཡར་རྒྱས་སུ་འགྲོ་དགོས་པ་ཡིན་ན། མི་རིགས་ཟེར་ན་ཆོག་རྒྱལ་ཁབ་གང་དང་གང་ཡར་རྒྱས་སུ་འགྲོ་དགོས་པ་ཡིན་ནའང་། དེ་འདྲའི་གི་ཅིག་མི་བཟང་ས་དང་རང་གི་སྐྱོན་ཆ་དེ་བསྒྱུར་བཅོས་གཏོང་དགོས་རེད། རེད་བ། མ་གཏོགས་ཁྱོད་ཀྱིས་ཡག་ས་བརྗོད་དེ་ད་ཡག་ད་ཏག་ཏག་འཛིན་འདུག་ན་ཅིག་གང་ལྟར་ཁྱོད་ཡར་རྒྱས་འགྲོ་རྒྱུ་མ་རེད། དེ་ན་ཁྱོད་ཡར་རྒྱས་འགྲོ་གི་ཁྱོད་སྐྱོན་ཆ་དེ་གཞན་གྱིས་སློང་ན་འདྲ་དེ་རེད་བ། དེ་ག་གང་ལྟར་ད་ངས་འདི་སྐྱོན་ཆ་དེ་ཡོད་པ་ཡིན་ན་དེ་སྐྱོན་ཆ་དེ་འདི་འདྲ་འདུག་ཟེར། ད་ཁྱོད་མ་འོངས་པ་ཁ་ཕྱོགས་འདི་དང་འདི་ལྟ་བུ་བསྒྱུར་གི་འདུག་ཟེར། བོད་མི་རིགས་ལ་ད་བཤད་པ་ཡིན་ན་འདྲ་དེ་ཡང་ན་མྱི་གཞན་པ་ལ་བཤད་པ་ཡིན་ན་དེ་ད་ཡར་རྒྱས་འགྲོ་ས་རེད་ཟེར། ཁ་ཕྱོགས་འདི་དང་ད་ཚོད་དེ་རེད། དེ་ལ་ངས་དྲི་བ་ཅིག་ཡོད་གི། རེད། འདི་ངས་ཆི་ཟེར་རྩོད་པ་རྒྱག་ནས་ཙེག་ཙེག་ཉག་ནས་འགྲོ་དེ་མིན་ད། དེ་མིན་དེ། དེ་སྤྱིར་བཏང་གི་གོ་ད་འདི་ན་མང་པོ་ཅིག་བལྟས་དེ་ཡོད་རེད། ཚང་མ་གི་རེད་རེད་རེད། འདུ་ཤེས་འཛིན་སྟངས་དེ་ཡོད་རེད་བ། རང་བཞིན་ཚང་མ་ལ། ད་དེ་འདི་འདྲ་ཅིག་ཡིན་དེ་ཨ་བསམ་བསམ་འདྲ། རེད་རེད་རེད། ངས་ཐག་གཅོད་འདྲ་ཅིག་དགོས་རེད་བ། ངས་ཐག་གཅོད་དེ་ཡིན། དེ་ངས་སྐྱོན་དེ་ཚོ་བརྗོད་ནས་ཟེར་བ། སྐྱོན་ཆ་དེ་ཚོ་ངོས་འཛིན་ནས་ད་དེ་ལ་བསྒྱུར་བཅོས་གཏོང་ཐུབ་དགོས། དེ་ནས་ཐབས་དེ་དེ་ངོ་སྤྲོད་བྱེད་རྒྱུ་དེ་གལ་ཆེན་པོ་རེད། ལགས་སོ་ལགས་སོ། ཁྱེད་ཀྱིས་ད་སྐྱོན་ཆ་དེ་མེད་པར་བཟོ། སྐྱོན་ཆ་དེ་ཡར་ལེགས་ཆ་ལ་བསྒྱུར་དེ་ཟེར་གི་འདུག་བ་ལ། ལགས་སོ་ལགས་སོ། དེ་རེད། དེ་ནང་དེ་ནས་དྲི་བ་ཅིག་ལ་ག་རེ་རེད་ཟེར་ན། སྐྱོན་ཆ་ཟེར་རྒྱུ་དེ་ངོས་འཛིན་བཟོ་རྒྱུ་དེ་དཔེ་གལ་ཆེ་ཟེར་གི་འདུག་དཔེ་དཀའ་ཁག་ཆེན་པོ་རེད་འདུག་བ་ལ། ཁག་པོ་རེད་ཟེར། ད་དཔེར་ན་རང་ལྟ་བུ་ཞིག་ལ་ཆ་བཞག་ལ་ཡིན་ན། ད་ང་རང་གི་བསམ་ཚུལ་ཅིག་ཡོད་རེད་བ་ལ། རེད་ལ་རེད། དེ་ད་འགྲིག་དེ་ང་རང་གི་བསམ་ན་དེ་འགྲིག་དེ་ཡོད་བསམ་གི་ཡོད་རེད་བ། རེད། ད་མི་མང་པོ་གིས་ཁྱོད་རང་གི་བསམ་ཚུལ་དེ་འགྲིག་གི་མི་འདུག་ཟེར། ཁྱོད་རང་གི་ལས་ཀ་ལས་སྟངས་དེ་འགྲིག་གི་མི་འདུག་ཟེར། ད་སྐྱོན་བརྗོད་མང་པོ་བཟོ་འོང་གི་རེད་བ། རེད་ལ་རེད། དེའི་སྐབས་ཐོག་སུ། ད་ཁྱོད་རང་གི་འགྲིག་དེ་ཡོད་བསམ་དེ་དེ་སྐྱོན་ཆ་ཅིག་ཡིན་གྱི་རེད་ཚོ། དེ་ལེགས་ཆ་ཅིག་ཡིན་གྱི་རེད། དེ་ད་མི་རང་རང་སོ་སོ་གི་སྐྱོན་ཆ་དང་ལེགས་ཆ་དེ་གང་འདྲ་ཅིག་བཟོ་ནས་ངོས་འཛིན་བཟོ་དགོས་རེད་ཟེར། ད་དེ། ག་རེ་ཟེར། ལྟ་སྟངས་ཟེར་གི་འདའ། མི་རང་རང་གི་འདུ་ཤེས་ཟེར་ནི། རང་རང་གི་སྐྱོན་ཆ་དེ་ཧ་གོ་དགོས་ལ་ཡིན་ན། གང་འདྲ་ཅིག་བཟོ་ན་ཧ་གོ་དགོས་རེད། དཔེར་ན་ཁྱོད་རང་གིས། ད་ཁྱོད་རང་གི་འདི་ལེགས་ཆ་ཅིག་ཡིན་བསམ་ཡ་འདྲ་བོ་ཅིག་ཁྱོད་རང་གི་སྟེང་ལ་ལེགས་ཆ་ཅིག་ཡོད་ཀྱི་རེད་བ། དེ་ཁ་ཤས་ཅིག་གིས་སྐྱོན་ཆ་རེད་བསམ་དུ་ཡོད་ལེ། རེད་རེད་རེད། རེད་བ། རེད་ལ་རེད། དཔེ་ཅིག་བཞག་པ་ཡིན་ན་ཟེར་གི་ཡོད་ངེས། ད་དཔེར་ན་སྤྱིར་བཏང་གི་ཐད་གཏོང་ནང་ཁྱེད་ཀྱི་འདི་ནང་བའི་བགྲོ་གླེང་བཟོ་སྐད་ཆ་བཤད་དེ་སྤྱིར་བཏང་ང་རང་གི་ངོས་ཐད་ནས་བསམ་བློ་གཏོང་པ་ཡིན་ན་དེ་དཔེ་ཡག་པོ་ཅིག་རེད་བསམ་གི་འདུག་རེད་རེད་རེད། རེད་དེ་ཐད་གཏོང་ནང་ནས་གསན་གསན་གནང་བཞིན་པ་གྲོགས་པོ་མང་པོ་ཅིག་གིས་ཨོ་གྲྭ་པ་ཅན་ད་འདི་ཚོ་མི་ཅག་མང་པོ་ཅིག་གསན་ཡར་ལོངས་ནས་སྐད་ཆ་བཤད་ལེ་དེ་རྩུབ་པོ་ཅིག་རེད། ཡང་དེ་འདྲ་བསམ་མཁན་ཡང་ཡོད་སྲིད་པ་རེད་བ། རེད་རེད་རེད། དེ་འདྲ་ཅིག་གི་ཁོ་གནས་སྟངས་དེ་ཟེར་གི་རེད། ད་རེད། ད་སྐྱོན་ཆ་རེད་དང་ལེགས་ཆ་རེད། དེ་རེད། ཁྱེད་རང་གི་ད་གིན་གསུངས་རྗེས་ཨ་ནི་དེ་ལྟ་ཉན་ཉན་ཉན་ཡོད་མ་རེད་ཟེར། སོ་སོ་གི་ལས་ཀ་དྲང་པོ་ག་རེ་བྱས་ན་དེའི་སྒང་ནས་འགྲོ་དགོས་རེད་མི་ཚེ་མི་མང་མོ་གི་སྐད་ཆ་ཉན་རྒྱུ་ཡོད་མ་རེད་ཟེར། རེད། ད་ སོ་སོ་གི་བློ་སེམས་ལ་བརྟེན་གྱི་ལས་ཀ་ག་རེ་བྱས་ན་ཆོས་བྱས་ན་ཚོང་བྱས་ན་ཁོ་རང་གི་དེའི་གཞུང་ནས་འགྲོ་དགོས་རེད་མི་ཚེ་མི་གི་སྐད་ཆ་མང་མོ་ཉན་ན་ཨ་ནི་དེ་གི་ལམ་དུ་རྙེད་ཐུབ་མ་རེད་ཟེར་རེད། གོ་ཆོག་གི་ཟེར། གཙོ་བོ་འདྲ་བོ། ད་གི་གཙོ་བོ་འདྲ་བོ་བརྗོད་བྱ་དེ་རེད་བ། གོ་ཆོག་ད་གི་གསལ་བཤད་དེ་ནི་བཟོ་སོང་རེད། ད་སྤྱིར་བཏང་གི་རེད་བ། ཨ་ནི་ཆོས་གི་ཟེར་ནི་དེ་ལ་སྐྱོན་ཆ་ག་རེ་དགོས་རེད་ཟེར། ཨ་ནི་རིག་གནས་ཡོད་པ་གི་ཚོང་རྒྱག་མི་ཤེས་ཉེན་ཆོག་ཐོག་ཡོད་རེད་ད། རིག་གནས་ཡོད་པ་གི་ཨ་ནི་དེ་ཚོང་རྒྱག་མི་ཤེས་ཉེན་ཆོག་ཐོག་ཡོད་རེད། ཚོང་རྒྱག་ཤེས་པ་གི་རིག་གནས་མེད་ཉེན་ཆོག་ཐོག་ཡོད་རེད། དེ་མི་ཟེར་ཉེན་དེ་རང་རང་སོ་སོ་གི་ལས་དང་བསོད་བདེ་རེད་མ་གཏོགས་མི་ཚང་མ་དེ་ཡག་ས་ནས་འགྲོ་དགོས་རེད་མི་ཚེ་མི་གཅིག་གཉིས་གཅིག་གི་ནི་ཚང་མ་ཡག་པོ་བཟོ་ཐུབ་མ་རེད་བ། དེ་ད་ལྟ་རང་ཟེར་ཡ་རང་གི་མི་འཇོན་ས་དེ་རང་གི་ལས་ཀ་སྡུག་ཅག་བྱས་ལ་དེ་རང་གི་ཁས་ལེན་བྱས་རང་གི་མ་ཡག་བྱས་མི་མི་མང་ག་འོ་སྒྲ་རྒྱག་དགོས་མ་རེད། སོ་སོ་ཡག་ས་དེ་ནས་མི་ཡག་དེ་གི་མིག་དཔེ་ག་ལྟ་དགོས་རེད། དེ་མི་ཚང་མ་ཧ་གོ་རེད་བ། སྐད་ཆ་དེ་གནད་དོན་འདྲ་དེ་ལ་ཤིང་རྩ་ཐོབ་མ་སོང་བ་ལ། ང་ཚོ་སྐད་ཆ་བཤད་ཡོང་དུས་ད་ན་ལ་ནི་མདའ་ཅན་འཕུང་ལ་ཡིན་ན་འབེན་དེ་ལ་ཐག་སི་རྒྱག་དགོས་རེད་བ། དེ་ནང་བཞིན་བྱས་བཤད་ཡིན་ན་དེ་ཡག་བཟོ་ཆོག་རེད། ངས་རང་ལ་ང་ལ་ཅིག་བཤད་ན་རང་རླུང་ལངས་རེད། རང་ང་ལ་ཅིག་བཤད་ན་རླུང་མེད། རང་ད་ལྟ་ཟེར་ཡ་ང་ཚོ་བོད་ཚོ་བོད་པ་ཟེར་ཉིན་དེ་སྤྱི་ཚོགས་ཐོག་ཆོས་ཟེར་ཉིན་ཅིག་ཞུ་བོ་ཅིག་ཡིན་ཟེར་ར། ཡིན་ཟེར་དུས་ངས་རང་ཕར་ཟེར་ཅིག་ཟེར་དུས་རང་ང་ཨ་ཁོ་རེད་ཟེར་རེད་ཡ་ཟེར་རེད་ཟེར་མ་རེད། དེ་མ་གནས་ཐུབ་མ་རེད། བླ་མ་གཞན་འདྲ་ཡང་དཔོན་པོ་གཞན་འདྲ་སུ་ཡིན་ན་དེ་མ་གཡར་ཐུབ་ན་ཨ་ནི་ཚང་མ་གཅིག་གྱུར་གྱི་ཆགས་རེད། དེ་གཡར་མ་ཐུབ་ཙང་མི་ཚང་མ་ཁྱི་གི་ཁོ་གི་ཁོ་ཡིན་བསམ་རེད། ཁོ་ཁོ་ཁེ་བསམ་རེད། བླ་མ་གཅིག་དེ་ཁོ་ཁོ་རྫིག་རེད་བསམ་རེད། ཁོ་ད་ག་ཟེར་ང་ཁེ་རེད་ཟེར། ཁོ་ཨོ་ཁོ་ལག་པ་ཆུང་ཆུང་རེད། ང་ཆེན་པོ་རེད། ང་རྫིག་རེད་ཟེར། ཨོ་ཁོ་ལ་སྒོ་ཡོད་མ་རེད། ང་ཕོ་ཤེད་ཡོད་རེད། ང་རྒྱགས་པ་ཡིན་རེད་ཟེར་རེད། ཨ་ནི་ང་ཚོ་སྤྱི་ཚོགས་གང་ག་མ་འགྲིག་ཟེར་དེ་འགྲིག་ཟེར་འགྲོ་ད་རེད། དེ་ཚང་མ་གཅིག་གྱུར་གྱི་སེམས་ལ་གཅིག་པ་ཁོ་ཨེ་ཁྱོད་ཀྱི་དེ་གཅིན་པ་ཅིག་བཏང་ན་ཨེ་ཁོ་རེད། དེ་གཅིན་མ་བཏང་ཨེ་ཁྱོད་ཁོ་རེད། ཁྱོད་ཇུས་གཏོགས་ག་རེ་ཡོད་ཟེར་རེད། ཨེ་དེ་ཆ་རེད། མི་ཚེ་ཁོར་ཡུག་སྲུང་སྐྱོབ་རེད། ག་རེ་བྱས་ན་ནི་མི་100་200་ཉིན་ནོ་དེ་ག་ཚོད་སོང་ན་གཅིག་གྱུར་གྱི་བཏང་ན་སྐད་ཆ་བཤད་དགོས་ཉེན་ཡོད་མ་རེད། ཚང་མ་སློབ་གསོ་ཡག་པོ་ཟིག་འགྲོ་དགོས་རེད་རོ། འགྲོ་ཆོག་རེད་བ། ང་ཚོ་ཆོག་རེད་ཆོག་མ་རེད། ཁྱོད་ཀྱི་དེ་གད་སྙིགས་སྣ་གད་སྙིགས་ཀྱི་ནི་གད་སྙིགས་དུས་སུ་ཤེས་ར། གད་སྙིགས་དེ་ཁྱོད་ཀྱི་དེ་འཕེན་ན་ཁྱོད་རིག་གནས་ཡོད་ནི་ཁྱེད་ཀྱི་འཕེན་མ་རོ། ཁྱོད་རིག་གནས་ཁྱེད་ཀྱི་ཕན་ཐོགས་མ་རེད། ཁྱོད་དེ་གད་སྙིགས་བཟོ་འགྲོ་ཚར་ར། ཚར་ར་ཚར་མ་རེད། འོ་ཡང་དེ་ཤེས་ཤེས་རེད། ཁ་གི་ཤེས་ཚང་མས་ཤེས་ཤེས་རེད། ལག་ལེན་སྒྲུབ་དགོས་དུས་དཀའ་ལས་ཁག་པོ་ཡོད་ད། ཚོང་རྒྱག་ན་འདྲ། དཔེ་ཆ་སྦྱང་ན་འདྲ། མ་རེད་མ་རེད། ལས་ཀ་ག་རེ་བྱས་ན་མ་རེད། ང་རིག་གནས་ཡོད་མ་རེད་ད། ཡང་ང་ལོ་ཆེན་པོ་ན་གྱི་རེད་བ། ཨ་ནི་ངས་དེ་ག་ས་ག་ལ་བལྟས་ཟིག་སྤྱི་ཚོགས་ཀྱི་སྐད་ཆ་ན་གྱི། ལོ་ཆེན་པོ་རེད་འདུག་ཅི་དེ་ལ་ངས་ངོ་མ་གུས་བཀུར་ཡོད། ཨོ་ཡ། ཅིག་ངོ་མ་ཆི་ཟེར་དགོས་ད། བརྩི་བཀུར་བཟོ་དགོས་ས་མི་ཅིག་རེད། ཁྱོད་རང་ལོ་ཆེན་པོ་རེད་འདུག་བ། རེད། དེའི་ཆ་ནས་བཤད་ལེ་ཡིན་ན་ངས་ཁྱོད་ལ་ངོ་མ་གུས་བཀུར་ཡོད། རེད། དེ་ཁྱོད་རང་སྐད་ཆ་བཤད་ཡོང་དུས་ད་ན་ལ། ངོ་མ་གནད་དོན་ག་རེ་གླེང་གི་འདུག་དེའི་སྟེང་ནས་བཤད་རྒྱུ་དེ་གལ་ཆེན་པོ་རེད། དེ་མ་རེད་ཚང་མ་བཤད་དགོས་ལེ་ཡིན་ན་བཤད་ཐུབ་ཡ་ཡོད་མ་རེད་བ། རིག་གནས་ཡོད་མ་རེད་བ། རིག་གནས་ཡོད་མ་རེད་ཟེར། ཁྱོད་ཀྱིས་ཁོ་ལ་དྲིས་སོང་བ། ངས་ཉན་བསྡད་པ། ཨ་ནི་ཁྱོད་ཀྱི་རླུང་ལངས་རེད། ཁྱོད་ལ་མི་གི་བཤད་ཉན་མང་མོ་ཅིག་ཁོ་གི་ལས་ཀ་ཡག་པོ་དེ་བྱེད་འོང་དུས་མི་ཚང་མས་དེ་ལ་མིང་བཏགས་རེད་ཟེར། དེ་ལ་རི་ཟ་ཞེ་སྡང་ཕྲག་དོག་ཡོད་མ་རེད། ཁོས་སྐད་ཆ་དེ་བཤད་སོང་། ཁོང་གི་སྐད་ཆ་དེ་འདྲ་བཤད་སོང་། ཕྲག་དོག་དེ་ཚང་མ་ཡོད་རེད་གསུངས་སོང་ཨ། ཨ་ནི་ཡོད་འོང་དུས། མ་རེད། ང་རིག་གནས་ཡོད་མ་རེད་ད་རོ། རིག་གནས་ཡོད་མ་རེད་ད། ངའི་སྐད་ཆ། ངས་ངོ་མ་ ཁྱོད་རང་རིག་གནས་ཀྱི་སྐད་ཆ་དེ་ཡང་ང་ཚོ་གི་བཟོ་བཟོ་ཤེས་ཐུབ་འདུག་ཡང་དགོངས་པ་མ་ཚོམ་ཨ། ངས་བཤད་རྒྱུ་དེ་ག་རེ་བཤད་གི་འདུག་དེ་ཧ་གོ་སོང་། དེ་འདྲ་དེ་ཡོད་རེད། རེད་རེད། དེ་རིག་གནས་ཡོད་མ་ཟེར་དེ་ལོགས་ཀ་རེད་བ། རེད་རེད། ངས་ག་རེ་བཤད་གི་ཡོད་རེད་ཟེར་ན། ཁྱོད་རང་ ཁྱོད་ཀྱི་རྡོག་རྡོག་ཅིག་བཤད་ཟེར། ངས་རྡོག་རྡོག་དེ། ང་ཚོ་རྡོག་རྡོག་ཅིག་ཡོང་ཐུབ་འདུག་ངས་ཟེར་ན་ཡག་པོ་བཟོ་དགོས་ཟེར་ན། རོ། རོ། རེད་རེད། ཡ་ཧ་མ་ལ་མ་ཏོ་ཡོང་ཐུབ་མ་རེད་སྲིད་ཀྱི་ལ། ཁྱོད་ཀྱི་ཅི་བཤད་དེ་ཡ་ཡག་པོ་བྱེད་ཡ་ཟེར་ན། ངས་ཟེར་ཡ་དེ་རྒན། ཡོང་མ་རེད་ཨ་ནི། རྒན་ལགས་རྒན་ལགས། ངས་ཟེར་ཡ་དེ། སྐྱོན་ཆ་དང་ལེགས་ཆ་ཟེར་གྱི་ཁོང་གིས་གསུངས་སོང་ཨ། སྐྱོན་ཆ་དང་ལེགས་ཆ་ཟེར་གྱི་ཁོང་གིས་གསུངས་སོང་ཨ། ཨོ་ལེ། སྐྱོན་ཆ་དང་སྐྱོན་མ་ཚོ་མ་ཚོ། ངས་བཤད་བཅུག་ད། སྐྱོན་ཆ་ཟེར་ཡ་དེ། དེ་ནི་གང་འདྲ་ཅིག་བཟུང་ནས་དེ་སྐྱོན་ཆ་ཡིན་པ་དེ་ཧ་གོ་དགོས་ཀྱི་རེད། དེ་ཁས་ལེན། སྐྱོན་ཆ་དེ་ཧ་མ་གོ་ན་སྐྱོན་ཆ་དེ་བཅོས་བསྒྱུར་བཟོ་ཤེས་ཀྱི་མི་འདུག་བ། སྐྱོན་ཆ་དེ་བཅོས་བསྒྱུར་བཟོ་མ་ཐུབ་ཚར་དུས་ཡར་རྒྱས་མི་འདུག་བ། དེ་ཡོད་དེ་ན་སྐྱོན་ཆ་དེ་ཧ་གོ་དགོས་ཀྱི་འདུག་ཟེར། མ་ཚོ་མ་ཚོ་མ་ཚོ། སྐྱོན་ཆ་དེ་ཧ་མ་གོ་ཚར་དུས་སྐྱོན་ཆ་དེ་བསྒྱུར་བཅོས་བཟོ་ཤེས་ཀྱི་མི་འདུག་ཟེར། ད་མི་གཞན་དག་ཅིག་དེ་སྐྱོན་ཆ་རེད་ཟེར་ལབ་ལེ་ཡིན་ན་ཡང་དེ་སྐྱོན་ཆ་ཡིན་ལེ་ངེས་པ་མི་འདུག་བ། མི་འདུག་བ། མི་གཞན་དག་གི་ཁ་ལ་ཉན་རྒྱུ་ཡོད་མ་རེད་ཟེར་ང་ཚོ་ལབ་སོང་བ། དེ་ནི་ད་སྐྱོན་ཆ་ཟེར་ཡ་དེ་ངོས་འཛིན་གང་འདྲ་ཅིག་བཟོ་འདུག་ནི་ད་གཟོད་འདི་སྐྱོན་ཆ་ཡིན་པ་ཧ་གོ་དགོས་ཀྱི་རེད་ཟེར་ངས་རྡོག་རྡོག་དེ་དྲི་གི་ཡོད། ད་ངས་ཟེར་ཡ། ད་དེ་ལ་ལན་ཅིག་རྒྱོབ་ཤོག་དེ་འདྲ་སོང་། ཁོང་གིས་ཅིག་རྒྱབ། ཁྱེད། ད་ལྟ་དེ་ལན། སྐྱོན་ཆ་དེ་ག་རེ་ལ་ངོས་བཟུང་དགོས་རེད་ཟེར་གི་འདུག་ཨོ་ལེ། སྐྱོན་ཆ་དེ་ངས་ཟེར་ནས་ངས་མི་གཞན་དག་གི་སྐྱོན་ཆ་ང་སྐྱོན་ཡོད་ན་ངས་ཁྱེད་རང་ཚོ་ལབ་མ་རེད། མ་སྦ་གང་ཐུབ་བཟོ་རེད་ཟེར་ཡིན། ཧ་གོ་སོང་། ལས་བཟང་པོ་རྐྱང་རྐྱང་དེ་ཡར་བཏོན་རོགས་ཨ། ངས་ཞུ་བ་ཅིག་བྱེད་གི་ཟེར་ནས། ལས་ངན་པ་ཐམས་ཅད་མར་སྦ་རེད་ཚང་མ་གིས། དེ་ཡར་མ་བཏོན་ཙང་ཨ་ནི་བདུད་སི་རྗེས་ལུས་ཆེ་ཐེའོ་རེད་ཟེར་ཡིན། ངས་ཟེར་ནས་རྡོག་རྡོག་དེ་རེད། ཚང་མ་གིས་གཅིག་གཅིག་གིས་ཡག་པོ་ཅིག་བཟོ་ན་ཚང་མ་ཡང་ཡག་པོ་ཆགས་རེད་ཟེར་ཡིན། སློབ་སྦྱོང་བཟོ་ན་ཨ་ནི་ཚོང་རྒྱག་ན་ཨ་ནི་རིག་གནས་སྦྱང་ན་བོད་དར་འཕེལ་བཏང་ན་ཚང་མ་དེ་རེད་བ། རེད་མ་རེད། རེད་བ། ཁོང་ག་རྡོག་རྡོག་རེད་འདུག་བ། རེད་ལ་རེད་ལ། རྡོག་རྡོག་རེད། ཡག་པོ་ལགས་སོ་ཡག་པོ་ལགས་སོ། ཡ་དེ་ནི་ད་གཞན་དག་ཅིག་གི་སྐོར་ནས་ལབ་ད། ཁྱེད་རྣམ་པ་ཐམས་ཅད་དྲི་བ་འདྲ་ཡོད་ན་གཞན་དག་ཅིག་སྐོར་ནས་ལབ། ད་ཁྱེད་རྣམ་པ་རིག་གནས་ཡོད་མཁན་དེ་ཚོ་ཅིག་བཤད་རེད་བ། ད་ང་རྡོག་རྡོག་དེ་བཤད་ཡ་མི་གདའ་དེ་ཡིན། དགོངས་པ་མ་ཚོམ། ཁྱེད་རྣམ་པ་ཚོས་ཐད་གཏོང་ནང་གསན་གཟིགས་གནང་མཁན་ཚང་མ་གི་ཐད་གཏོང་དེ་བརྒྱུད་སྐུར་རེ་སླེབས་དང་མི་རེ་རེ་གི་ཕྱི་ལོགས་ནས་གསན་གཟིགས་གནང་མཁན་ཚང་མ་དེ་དཀྱིལ་དུ་ཡོད་པོ་དམར་པོ་ཅིག་འདུག་བ། དེ་ཅིག་སླེབས་ནས་ཡར་ནང་ལོགས་ལ་ཅིག་ཕེབས་དང་། ཨོ་ལེ། ཨ་ནི་བརྒྱུད་སྐུར་སླེབས་མི་གཉིས་འདུག་ན་མི་རེ་བརྒྱུད་སྐུར་རེ་སླེབས་རོགས་གྱིས་ཐད་གཏོང་དེ། ཨོ་ལེ། ཁོང་རྡོག་རྡོག་ཅི། ཡག་པོ་སོང་། ཡ། ཨོ་ཡ། དེ་ནི་ཁྱེད་ཅི་གསུང་ཡ་རྡོག་རྡོག་ཡ་དེ་ནི་ད་དྲི་བ་འདྲི་སྲོལ་ཁྱོད་འདུག་དྲི་བ་འདྲི་འདུག་ན་ངེད་ཀྱི་ཐམས་ཅད་དྲི་བ་དྲིས་ལན་འདྲ་བཟོ་ནས་ད་དེ་རིང་གི་ཡེ་པག་ཐད་གཏོང་རྩེབ་ཚར་ཅུང་ཙམ་བྱས་དུས་ཚོད་བེད་སྤྱོད་གཏོང་ནས་འདུག་མ་ནི། ལགས་སོ། རེད་རེད་རེད་ཡ། དེ་ནི་དྲི་བ་འདྲ་ཡོད་ན་ཐོང་ཤོག་ཐད་ཀར་གཏོང་ཤོག་སྐྱོན་གི་མ་རེད། ང་ཚོ་ཚང་མ་དེ་བོད་རྐྱང་རྐྱང་རེད་བ། དེ་ནི་ཅེག་ཅེག་ཆ་ཟེར་དགོས་ཀྱི་དང་འཛེམ་དོགས་བཟོ་ཡ་ཟེར་ཡ་འདྲ་བོ། ད་ང་རིག་གནས་མི་ངས་ཤེས་གི་མ་རེད་ཟེར་རྐང་རྗེས་ཡོད་གི་མ་རེད། ད་ཚོ་རེ་རིག་གནས་མཐོན་པོ་གང་དགོས་སོང་ཡ་འདི་རིང་ཟེར་སློབ་ཁྲིད་ཆེན་པོ་ཅིག་བཟོ་ཡོང་རྐང་རྗེས་ཡོད་མ་རེད། ངོ་མ་ཡིན་ད། ཚང་མ་དེ་ཚོ་སེམས་ཐག་ཉེ་བོ་གི་ཐོག་ནས་ཕར་ཚུར་གྲོས་བསྡུར་བཟོ་ལེ་ཡིན་ན་དེ་ཡག་པོ་འདུག་བ། བགྲོ་གླེང་ཟེར། འོ་ལེ། ཁོང་དྲི་བ་ག་འདྲ་ཡོད་ན་ཆོག་རེད། ཆི་གེ་གོ་ས་ད། ཆི་ཤེས་ན་ཆོག་རེད། འགྲོ་ལུགས་འདུག་ལུགས་ཟ་ལུགས་འཐུང་ལུགས་འདུག་ལུགས་ཚང་མ་རེད་བ་ད། ད་ང་ལ་ཟིན་མིན་ཤེས་ཆོད་མ་རེད། ཚང་མ་ནི་ཧ་གོ་ར་ས་འདི་དེ་འདི་མེད། དེ་རྒྱ་གོ་མེད་རྒྱ་ནག་ཕ་བི་བི་ལ་འགྲོ་ནུ་འདི་མ་རེད། ང་ཧ་ལ་བོད་གི་ལོ་རྒྱུས་ཅི་ཁྲ་ཨ་རེད། ཧ་ང་གལ་ཚི་ཁྲ་ན་ང་དང་ལེན་ལོ་ཐུ་མ་ར། ང་ཧ་ལ་ཅི་ཁྲ། ཤ་གི་རི། ཆུ་གི་མདའ། ཤིང་གི་འབེ། དེ་ཆིངས་སར་དང་ལེན་གྱི་ལོ་རོ་ད། ཤ་གི་རི། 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 ཆུ་གི་མདའ། ཆུ་གི་མདའ། ཤིང་གི་འབེ། དེ་ཡ་ཁོར་འོ་མ་ཡོད་ཀྱི་དེ་ཟེར། དེ་ཨ་ན་ན་ར་ཆོ་ག་ཞིར། ཤ་གི་རི་ཟེར་ཁ་མ་གི་བཟོ་པ་ར། ཆུ་གི་མདའ་ཟེར་འོ་མ་མ་ཐང་ར། དུ་ཤིང་གི་འབེ་ཟེར་དུ་ཧོ་ཡོན་ཟེར་ཨ། ད་གི་མི་ནི་ལ་ཀོ་ཅི་ཆེ་ཞིག་ད་དེ་ཚོའི་སྐོར་ནི་ངས་ཀྱི་མི་ལེན། དེ་ཨ་ཉོ་སྐད་ཆ་འདྲ་རེད། ད་མི་ཟེར་ག་ད་མི་ཟེར་ག་རེ་ཟེར་གྱི་ཡ་ན། བརྩེ་བ་ཡིན་བརྩེ་བ་ཡིན་བརྩེ་བ་ཡིན། ཤ་ཚ་པོ་བཏང་སོང་ཨ། ཤ་ཚ་པོ་བཏང་སོང་ཨ། དེ་ང་ཁོང་ཟེར་ང་དྲི་རྒྱུ་མི་ཆི་མི་ནོ་ད། རེད་རེད་རེད་ཡ། ག་རེ་དྲིས་ན་ཆོག་ད། ཁོང་ཚ་པོ་ཡོད་རེད་ད། ག་རེ་དྲིས་ན་ཆོག་ཁྱེད་ག་རེ་དྲིས་ན་ཆོག་ཡ་ངས་ཁྱེད་ཁོང་ལ་དྲི་བ་ཅིག་ད་ང་ལ་ཅི་དྲི་རེད། ངས་ཁྱེད་ལ་དྲི། ང་ཁྱོད་ཅི་དྲི་ཡིན་གཏོང་ལེན་ཆོག་ཨ། ཐད་གཏོང་དེ་ཇུས་འགོད་རེད་ཨ། ཕྱི་ལོགས་ནས་སྲིད་འཛིན་རྣམ་གཉིས་ཚང་མ་བཅད་དུ་ཡོད་པ་མ་གོ་དེ། ཆུ་དུ་ར་གོ་གི་བིང་གྲོ་པ་གོ་གོ་གི་ཟ། ད་སྔ་མ་གི་ཏིག་སུ་ཁྱོད་འདི་མི་ཆེ་ཞིང་། གར་ཟེར། དུད་འགྲོའི་ཁོག་པ་ནང་བླུགས། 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 པགས་པ་ནང་། ཨ་བླུགས། དུད་འགྲོའི་པགས་པ་ནང་བླུགས། ཆུ་དུ་ར་གོ་གི་བིང་། གྲོ་པ་གོ་གོ་གི་ཟ། དེ་ནང་དོན་ ཁྱེད་ཏིག་སུ་འབུལ་ལ། དེ་ལ་ཅིག་གོ་བ་ལོན་དགོས། ཁོང་གི་གསུང་བཤད་དེ་ལ་ཅིག་བརྡ་རྙིང་མང་པོ་ཡོད་རེད། དེ་གི་གོ་ཐུབ་མ་རེད་བློ་རྒྱ། ད་ཁོང་ལ་ ཅི་ཟེར་གི་འདུག་ངས་ལ་ཅིག་ཧ་གོ་གི། ཨོ་དེ་གོ་མ་རེད། ཁོང་དེ་བརྡ་རྙིང་མང་པོ་ཡོད་རེད། ཁྱོད་ཅི་ཟེར་ན་ང་ལ་ཧ་མི་གོ། གྲོ་པ་གོ་གོ་གི་བིང་འདྲ་བྱས་ཟེར། དེ་གི་དུད་འགྲོའི་ཁོག་པ་ནང་བླུགས། དུད་འགྲོའི་ཁོག་པ་ནང་བླུགས། ཆུ་དུ་ར་གོ་གི་བིང་། ཆུ་དུ་ར་གོ་གི་བིང་། གྲོ་པ་གོ་གོ་གི་ཟ། གྲོ་པ་གོ་གོ་གི་ཟ། ཀུ་ཁྱི་ཏིག་སུ་འབུལ་ལ། ཅི་ཟེར། ད་ཚང་མ་བོད་ལོ་རྒྱུས་ལ་ར་ཨ་ཁུ་ཁྲོ་ཐུང་ངོར་བོད་ལ་དམ་པོ་ཤོང་པོ་བཟོ་ས་ཡོད་དེ་རེད། དེ་གོ་ས། ད་དེ་ཧ་གོ་མ་སོང་། དེ་ད་དེ་ཧ་གོ་ས་མི་ད་དེ་ད་ཆེ་ལ། དེ་ངོར་བོད་ཀྱི་ཆུ་ཁོལ་ཟེར་གི་རེད། ཆུ་ཁོལ་སྟག་ཚང་མགོ་ལ་ལྐོག་ནང་དུད་འགྲོའི་པགས་པ་ནང་འབྲུ་བླུག་གི་རེད། ཁོ་མ་གོང་ས་ཆུ་དུ་ར་གོ་གི་གྲོ་པ་གོ་གོ་ལ་བིང་གི་ཆུ་ཁོལ་ཁོ་འོང་ར། དེ་ཀུ་ཁྱི་ཏིག་སུ་ཁྱུ། རྩམ་པ་མང་པོ་རེད་ཏིག་སུ་ཁྱུ་ར། ད་ཁོ་དེ། ད་གོ་ཆ་ཡ་ཁོང་ལ་ཅིག་དྲིས་དང་ཁོང་དྲི་བ་ཡོད་སོང་ད་ཡ། ཁོང་ལ་ག་འདྲ་དྲིས་ན་ཆོག་ད་ལྟ་ཅིག་དྲིས་སོང་། ལགས་སོ་ལགས་སོ་ལགས་སོ། ཡ་ད་རྒན་ཁོང་ལ་དྲི་བ་ཅིག་དྲི་ཨ། དེ་ནས་རྒན་ཁོང་ལ་ངོ་མ་བརྩི་བཀུར་ཡོད་ད་ངས་དེ་ངོ་མ་རྒན་རབས་པ་ཐམས་ཅད་ལ་བརྩི་བཀུར་བཟོ་དགོས་རེད་བ། ལགས་སོ་ལགས་སོ་ལགས་སོ། དེ་ནས་ད་ངས་ཁྱེད་ལ་དྲི་བ་ཅིག་ག་རེ་དྲི་ཟེར་ན་རེད་བ། ད་དེ་སྔ་ཁྱེད་ཀྱི་མི་ཚེ་བརྒྱུད་རིམ་གྱི་ནང་ནས། ད་ང་ཚོ་ལོ་ཉུང་ཐམས་ཅད་ལ་ད་ཁྱེད་རང་ཚོ་གི་ལས་ཀ་འདི་འདྲ་ཅིག་ལས་ལས་ཡིན་ན་ངོ་མ་འགྱོད་པ་སྐྱེ་ས་རེད། འདི་འདྲ་ལས་ཉན་ས་མ་རེད་བསམ་གྱི་འདྲ། དེ་འདྲ་གི་དོན་དག་ཅི་གསར་ཞིག་ཤོད་ཡ་ཨེ་ཡོད། ཆི་ཟེར། ད་ཕྱིར་དོན་དག་གནས་ཚུལ་གསར་པ་འདྲ་ཁྱེད་རང་ཤོད་ཡ་ཨེ་ཡོད་ཟེར། གནས་ཚུལ་གསར་པ་ཨ། གནས་ཚུལ་གསར་པ་ཨ། གནས་ཚུལ་གསར་པ་འབྲེལ་བ་ཨེ་ཡོད་ཟེར་ཟེར། འབྲེལ་བ་ཨེ་ཡོད་ཟེར། གནས་ཚུལ་གསར་པ་ལ་འབྲེལ་བ་ངོ་རེ་ཕོ་གསར་ལོ་ཆུང་ཆུང་ཚང་མ་ལ་ཡོད་ཀྱང་ང་མི་རྒན་གཅིག་ཚེ་མང་ད། རྩེད་མོ་ལ་རྒན་ཡ། ཁོང་གི་དེ་གསུངས་སོང་། ད་འདི་ན་ཡོད་མཁན་གི་ཡང་ཅིག་གཞུང་རབས་པ་མང་པོ་འདུག་བ། ཐད་གཏོང་ནང་ལོགས་ལ་གསན་གཟིགས་གནང་མཁན་ཡང་ན་གཞོན་མང་པོ་ཡོད་རེད་ལ། ཚང་མ་ད་ལྟ་སློབ་གྲྭ་སྒང་ལ་བཞུགས་བསྡད་མཁན་ཡིན་ན་འདྲ། སྤྱི་ཚོགས་སྒང་ལ་འགྲམ་བསྡད་མཁན་ཡིན་ན་རེད། གོ་གི་ཨེ་འདུག་སྐད་ཆ། ཨོ་ལེ། གོ་གི་མི་འདུག་ཁྱེད་ག་ནས་རེད། ཁྱེད་ག་ནས་རེད། ཁྱེད་ག་ནས་རེད། ང་ཕ་ཡུལ་ཨ། ཕ་ཡུལ། ང་སི་ཁྲོན་འབའ་ཐང་ཡིན། འབའ་ཐང་ནས། འབའ་ཐང་གོ་ཁོང་འབའ་པ་ཕུན་ཚོགས་དབང་རྒྱལ། འབའ་པ་ཕུན་ཚོགས་དབང་རྒྱལ་ཡོད་རེད། ཡོད་རེད་ཟེར། ཨོ་ཡ། ཁོང་འབའ་ཐང་ནས་རེད་འདུག་ཨ། འབའ་ཐང་ནས་ཨ་སྐད་དེ་འདྲ་མི་གོ་ལ་ཅི་མ་རེད། ཁོང་གི་བརྡ་རྙིང་མང་པོ་ཅིག་བེད་སྤྱོད་བཏང་ཡོང་གི་འདུག་ཨ། མྱུར་མོ་མྱུར་མོ་བཤད་ཚར་དུས། མྱུར་མོ་རེད། ཨོ་ལྷག་པར་དུ་ཁོང་ཆུ་ཚད་དེ་མཐོ་པོ་རེད་ཚར་འདུག་ཨ། ང་ཚོའི་སྒང་ལ་དེ་འདྲའི་སྐད་ཆ་བཤད་ཡོང་དུས་ལམ་སང་གོ་ཐུབ་ཀྱི་མི་འདུག་བ། ང་ཚོ་གི་བཤད་བསྡད་ཡ་དེ་ཡང་ཁོང་ལ་ཕར་དེ་འདྲ་ཅིག་བཤད། ང་ལ་ཨ་ཙི་ཁའི་ཆ་ཁ་ཧ་མི་གོ་ཐུབ། ངོ་མ། ངོ་མ་ཧ་མི་གོ། ང་རྒྱ་གར་ལ་མང་པོ་འདུག་ར། ལོ་མང་པོ་འདུག་ཚར། དེ་གོ་མ། རྒྱ་གར་ཆེས་མང་པོ་འདུག་ཡོང་ལེ་རེད་བ་ལ། རྒྱ་གར་ནས་ད་ཡུལ་སྲོལ་གོམས་གཤིས་ཁྱོད་རང་ཡིད་སྨོན་ཤོར་དགོས་ས་ད་འདི་ཡག་པོ་འདུག་བ་བསམ་བསམ་འདྲ་ག་རེ་འདུག་ག་རེ་འདུག་ཟེར། ཐུགས་རྗེ་ཆེ། ཡ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་ཁོང་དེ་རེད་ད། བཀྲ་ཤིས་བདེ་ལེགས་རེད། ཨོ་ཡ། ལྷག་གི་མི་འདུག་བ། དེ་ག་ལེ་ག་ལེ་རེད། དེ་ཁོང་ཚུད་པོ་འདུག་བ་ལབ་བ་ད། དེང་དེ་སྐད་ཆ་དེ་ཉུང་ཡོང་དེ་ཁོང་སྤྱི་བཏང་ཆུ་ཚད་མཐོ་པོ་རེད་ཚར་བ། དེ་ང་ཚོ་གི་ཕར་བཤད་བསྡད་ཡ་དེ་ཁོང་གི་ག་ལེ་ག་ལེ་ཉུང་དགོས་ན་དཀའ་ལས་ཁག་པོ་ཆགས་ཚར་ད་ལེ། དེ་ཡིན་དུས་ག་ལེ་ག་ལེ་ད་གོ་འགྲོ་གི་རེད་བ། ཡ་ཁྱེད་རྣམ་པ་ཚོ་རྒྱབ་ལོགས་དུ་བ་ལ་གོ་སྐབས་སྤྲད་དགོས་ས་རེད། མང་པོ་ཅིག་ཡ་ཁོང་གི་ཡ་ན་དེ་ནས་གཞན་དག་ང་ཚོ་དྲི་བ་དྲིས་ལན་བཟོ་ར། ཁྱེད་འདྲི་ཡ་ཡོད། འདྲི་ཡ་འདྲ་འོ་དེ་ནི་ད་སྤྱི་བཏང་གི་ད་ཆ་འདུག་གི་རོ། དྲི་བ་ཟེར་ན་དམིགས་བསལ་གྱི་ཇེ་མང་མི་འདྲི་ཤེས་ལ་མ་རེད། ཡིན་ན་ཡང་ད་དེ་རིང་འདྲ་ཡིན་ན་ཁོང་རྣམ་པ་ན་ད་མཁས་པ་མང་པོ་ཅིག་ཆ་འདུག་གི་རོ། ཨ་རི་གི་གསུང་བཤད་རེ་གནང་གི་འདུག་དེ་ཡིན་དུས་རེད་ལ་ད་ང་རང་ཉིད་ཀྱི་བསམ་ཚུལ་གྱི་སྒོ་ནས་སྐད་ཆ་ཁ་ཤས་རེ་བཤད་རྒྱུ་ཡོད། དེ་ནས་རྒན་ཁོང་རང་རྣམ་གཉིས་འདྲ་ཡིན་དེ་སྔ་འདྲ་ཡིན་ན་ད་སྤྱི་བཏང་གི་བླང་དོར་གྱི་སྒོ་ནས་སྐད་ཆ་མང་པོ་ཅིག་གསུངས་སོང་བ། ད་སྐྱོན་ཆ་དང་ཡོན་ཏན་ཟེར་གྱི་དེ་ག་འདྲ་ཅིག་ངོས་འཛིན་དགོས་མེད། དེ་ཚོ་སྐོར་ནས་སྐད་ཆ་མང་པོ་ཅིག་གསུངས་སོང་། དེ་ཚོ་འདྲ་ཡིན་ན་ངོ་མ་སྤྱི་བཏང་གི་ད་ང་ཚོ་ད་དེང་སང་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ད་ཅིག་སྐྱོན་ཆ་དང་ཡོན་ཏན་ཟེར་གྱི་དེ་དབྱེ་བ་ཕྱེ་ཤེས་མཁན་གྱི་མང་པོ་ཡོད་རེད། དེ་ནས་ཡིན་ན་ཡང་སྐྱོན་ཆ་དེ་སྐྱོན་ཆ་ཡིན་པ་དེ་ཧ་གོ་བཞིན་དུ་ད་དུང་ཡང་ང་ཚོ་གི་ཅིག་ དང་དུ་ལེན་མི་ཐུབ་མཁན་འདྲ་ཅིག་དེ་འདྲ་གི་གནས་སྟངས་རེ་མང་པོ་འདྲ་ཅིག་ཡོང་བསྡད་ཀྱི་འདུག་བ། དེ་ཡིན་དུས་ར་ལ་ད་རེས་ཁྱེད་རྣམ་པ་གཉིས་ཀྱིས་ད་དྲི་བ་དྲིས་ལན་ཅིག་བཟུང་ཡོང་དུས་བརྒྱུད་རིམ་འགྲོ་ངས་མང་པོ་ཅིག་ཉན་ན་ཡིན། ཡིན་ན་ཡང་དེ་གི་ཐད་ནས་ཅིག་དོགས་པ་འདྲ་ཅིག་དང་ཐེ་ཚོམ་ད་རུང་ཡང་ཅིག་གཏན་རྩ་བ་རྩ་བ་འདྲ་དེ་རྩ་བ་ནས་ག་རེ་ཟེར་དགོས་རེད། གོ་བ་འདྲ་ལེན་ཐུབ་མ་སོང་། དེ་ནི་ཡང་བསྐྱར་ཁྱེད་རྣམ་པ་གཉིས་ལ་སྐད་ཆ་ཅིག་དྲི། ད་དེ་སྐྱོན་དང་ཡོན་ཏན་ཟེར་གྱི་དེ་ཚང་མ་གི་སྐྱོན་ཆ་ཡིན་པ་ད་ཧ་གོ་གི་ཡོད་རེད། ཡིན་ན་ཡང་སྐྱོན་ཆ་དེ་སྐྱོན་ཆ་རེད་ཟེར་ཡོང་དུས་ཚང་མ་ད་ང་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་མི་མང་པོ་ཅིག་མཁས་པ་ཡིན་ན་སུ་ཡིན་ན་སྐད་ཆ་གསུང་ཡོང་དུས་དེ་དང་དུ་ལེན་ཐུབ་ཀྱི་མི་འདུག་བ། དེ་ཡིན་དུས་ད་དེ་ག་འདྲ་བཟོ་དགོས་མིན་གི་སྐོར་ནས་ཡང་བསྐྱར་ཁྱེད་རྣམ་པ་གཉིས་ལ་ང་གི་སྐད་ཆ་ཅིག་དྲི་བ་ཅིག་དྲི་ཡ་ཡོད། ཡ། དང་པོ་ཁྱེད་ཀྱིས་གསུངས་དང་། ལགས་སོ་ལགས་སོ་ལགས་སོ། ཁྱེད་ཀྱིས་གསུང་རྒྱུ་དེ་སྐྱོན་ཆ་དང་ཡོན་ཏན་ཟེར་རྒྱུ་དེ་གང་འདྲ་ཅིག་བཟུང་ཧ་གོ་དགོས་ཀྱི་རེད་ཟེར་དེ་རེད་བ་ལ། ལགས་སོ། ད་སྐྱོན་ཆ་ཟེར་རྒྱུ་དེ་རུ་ལེགས་ཆ་ཟེར་རྒྱུ་དེ་གཉིས་གཙོ་བོ་ད་ཤེས་ཡོང་དུས་དེ་ན་ལ་མི་སྤྱི་ཁྱབ་ཀྱིས་ད་འདི་ཡག་པོ་རེད་ཟེར་ཡ་འདྲ་བོ་བྱས་ན་ལ་ཁོ་འབོར་དུ་ཁ་ལ་ཡོད་ཀྱི་ཟེར་ཡ་འདྲ་དེ་རྩ་བ་ཉིད་ནས་ཡོད་ས་མ་རེད་བསམ་གི་འདུག་གཙོ་བོ་ཆེ་སྐྱོན་ཆ་དང་ལེགས་ཆ་ཟེར་རྒྱུ་དེ་གར་ཡོང་དུས་དེ་ན་ལ། རང་རང་སོ་སོ་གི་ལས་ཀ་ག་རེ་ལས་ཀྱི་ཡོད་ལ་ཡིན་ན་དེ་གིས་རྒྱབ་སྐྱོར་བཟོ་ཐུབ་ཀྱི་འདུག་རྒྱབ་སྐྱོར་བཟོ་ཡོང་དུས་དེ་ན་དེའི་ཕྱོགས་ལ་མི་གཞན་དག་ལ་གནོད་ཅིག་འགྲོ་ཡ་འདྲ་བོ་དང་མི་གི་ཚེ་སྲོག་ལ་གནོད་ཅིག་འགྲོ་བ། མི་གི་འཚོ་བ་ལ་གནོད་ཅིག་འགྲོ་བ། དེ་འདྲ་གི་ཁོ་གནོད་ཅིག་ཡོང་དུས་དེ་ན་ལ་ཡང་ཁོ་གནས་སྐབས་གནས་སྐབས་ཀྱི་གནོད་མ་ཡིན་པ་གནོད་ཆེན་པོ་འདྲ་དེ་འདྲ་ཅིག་འགྲོ་གི་འདུག་ད་དེ་འདྲ་འདྲ་ཅིག་འགྲོ་གི་མེད་པ་གི་དེ་འདྲ་གི་རིག་ཚན་འདྲ་བོ་ཅིག་རེད་དེ་ཡོད་ལེ་ཡིན་ན་ད་དེ་ལེགས་ཆ་ཡིན་རྒྱུ་རེད་བསམ་གི་འདུག་དེ་ནས་ད་དེ་འདྲ་ལྟ་ཡོང་དུས་དེ་ན་ལ་རང་གི་ཁོ་ལས་ཀ་དེ་ལ་ཡང་ཕན་ཅིག་མ་ཐོགས། མ་ཐོགས་བཞིན་དུ་གཞན་དག་གི་འཚོ་བ་ཡིན་ན་འདྲ་རོ། སེམས་ཁམས་ཡིན་ན་འདྲ་རོ། དེ་ཚོ་ཐམས་ཅད་ལ་གནོད་དྲག་པོ་རེ་སྐྱེས་སོང་པ་ཡིན་ན། དེ་ནི་དེ་ག་རེ་ཟེར་དགོས་ཀྱི་འདུག་ད་སྐྱོན་ཆ་ཡིན་རྒྱུ་རེད་བསམ། ད་དེ་འདྲ་བཅས་ཀྱི་སྟེང་ནས་དབྱེ་བ་ཅིག་སེལ་ནི་མ་གཏོགས་པ་བཅས་ལ། མི་ཚང་མ་གི་དེ་ཁས་ལེན་དང་མི་ལེན་གྱི་སྟེང་དེ་ནས་ལེགས་ཆ་དང་སྐྱོན་ཆ་དེ་དབྱེ་བ་ཅིག་སེལ་དགོས་ལེ་ན་དེ་སེལ་རྒྱུ་མེད་པ་འདྲ་བོ་ཅིག་ཚོ་རེ་གི་རེད་ཟེར་གི་ཡོད་རེད། ཚོ་རེ་གི་མ་རེད་ཟེར་གི་ཡོད་རེད། ད་དེ་འདྲ་བྱས་སམ། ང་རང་གི་བསམ་ཚུལ་ཡིན་ད་དེ། ཡ། གཉིས་ཀྱི་ཆེ། ད་ཁོང་གི་དེ་ད་ལྟ་དྲི་བ་ངོ་མ་འདྲ་དེ་དེ་ལན་རྒྱབ་སོང་མ་སོང་གོ་མ་དེ་ད་རེད། གཙོ་བོ་དེ་ཡིན། ད་དཔེར་ན་ང་ཚོ་མི་སུ་དང་སུ་ཡིན་ནའང་དཔེར་ན་སྐྱོན་ཆ་ཡིན་ན་ཆོག་གི། ལེགས་ཆ་ཡིན་ན། དཔེར་ན་སྐྱོན་ཆ་འདྲ་ཟེར་ན་སྐྱོན་ཆ་ཡིན་པ་ཧ་གོ་ན་ཡང་ཟེར་རེད་བ། ཅིག་དྲི་བ་དེ་རེད་བ། སྐྱོན་ཆ་ཡིན་པ་ཧ་གོ་ནའང་ད་རུང་འགྲིག་གི་འདུག་ཟེར། དེ་རྒྱུ་ཅི་གར་གཏོང་འདུག་ཟེར། དྲི་བ་གཙོ་བོ་འདྲ་དེ་དྲི་དེ་བསམ་བསམ་འདྲ་ཟེར་རེད་མ་གཏོགས། སྐྱོན་ཆ་དང་ལེགས་ཆ་ག་རེ་རེད་ཟེར་ནས་ད་ལྟ་སྤྱིར་བཏང་ང་གཉིས་གོ་དགོས་པ་ཅིག་རེད་བ། རེད་ལ་རེད་ལ། དེའི་ཐོག་གི་ད་སྐྱོན་ཆ་ཡིན་པ་ཧ་གོ་ཚར་དེ་ཡང་ད་རུང་ཅིག་བསྒྱུར་བཅོས་མི་གཏོང་ཐུབ་ཀྱི་མི་འདུག་ཟེར་ཡོང་འདུག་བ། ད་དེ་ངས་གཙོ་བོ་ག་རེ་ཟེར་ན་གནད་དོན་འདི་འདྲ་བོ་ཡིན་ས་རེད་དྲན་གི། ད་དཔེར་ན་ང་ཚོ་དཔེར་ན་བྱ་བ་གང་དང་གང་སྒྲུབ་པ་ཡིན་ན་དེ་ག་རེ་ཟེར་དགོས་རེད། དེ་སྐྱོན་ཆ་ཡིན་པ། ད་རང་གི་སྐྱོན་ཆ་ཡིན་པ་ཧ་གོ་ཟེར་བ་དེ་ཕལ་ཆེར་སྐྱོན་ཆ་ཡིན་པ་ཧ་གོ་བཞིན་དུ་རེད་བ། གོ་བཞིན་དུ་ཕལ་ཆེར་དེ་སྐྱོན་ཆ་དེ་སྒྲུབ་ཀྱི་མ་རེད་བསམ་གི། གལ་ཏེ་ཁྱོད་དཔེར་ན་ཅིག་ད་ངས་སྐྱོན་ཆ་ཡིན་པ་ཧ་གོ་དུ་ངས་འདི་སྒྲུབ་བཞག་དགོས་གི་བསམ་གྱི་འདྲ་ཟིག་ཡོད་དེ། ཕལ་ཆེར་ཁྱོད་ད་སྐྱོན་ཆ་དེ་སྐྱོན་ཆ་ཡིན་པ་ཡག་པོ་ཅིག་ངོས་ཟིན་མ་རེད་བསམ། དཔེར་ན་ང་ཚོ་རེད་བ། དཔེར་ན་ང་ཚོ་ད་ལྟ་ཁྱི་ཕོ་རོ་ཟིག་ནང་ན་རེད་བ། དུག་དེ་བླུགས་བཞག་པ་ཡིན་ན། དེའི་ནང་དུ་དཔེར་ན་དུག་ཡོད་པ་ཧ་གོ་བ་རེད་བ། དུག་ཡོད་པ་ཧ་གོ་བཞིན་དུ་ང་ཚོ་མཐོང་གི་མ་རེད་བ། གོ་མི་འདུག་མཐོང་གི་མི་འདུག་བ། དཔེ་དེ་འདྲ་བ་ཟིག་སྐྱོན་ཆ་དེ་བྱ་བ་དེ་སྐྱོན་ཆ་དེ་སྐྱོན་ཆ་ལེགས་པོར་ཟིག་ངོས་ཟིན་སོང་ན་ཕལ་ཆེར་དེ་ཁྱོད་སྒྲུབ་ཀྱི་མ་རེད་ཟེར། ད་རུང་ཁྱོད་དེ་ནས་དེ་སྒྲུབ་བསམ་གྱི་དང་སྒྲུབ་འདོད་ཀྱི་ཡོད་ན་ད་རུང་ཁྱོད་དེ་སྐྱོན་ཆ་ཡིན་པ་དེ་ཧ་ཡག་པོ་དེ་ནས་ད་ངེས་ཤེས་ཀྱི་ལམ་ནས་དེ་ནས་ངེས་པ་ཡག་པོ་ཟེར་དགོས་རེད་བ། ཁྱོད་ལ་དེ་སྐྱོན་ཆ་དངོས་གནས་རེད་བསམ་གྱི་གི་ངེས་ཤེས་དེ་དྲངས་མ་ཐུབ་པ་འདྲ་བོ། ད་རུང་ཁྱོད་ཆི་ཟེར་དགོས་རེད། ད་བཤད་པ་རྒྱག་དགོས་ཀྱི་རེད་བསམ་གྱི་དེ་འདྲ་རེད། ལགས་སོ་ལགས་སོ། ཡ་ཡ་ཡ། ར་སྤྲོད་བཟོ་མ་ཐུབ་པ་འདྲ་ཅིག་རང་ལ་རང་ལ་ངོ་ཆི་ཟེར་དགོས་རེད། འདི་སྐྱོན་ཆ་ཡིན་པ་ངོ་མ་རེད་བསམ་གྱི་གི་འདུ་ཤེས་འདྲ་ཟིག་ད་སྤྲད་མི་ཐུབ་པ། རེད་རེད། དང་པོ་འདུ་ཤེས་ཀྱི་ཐོག་ནས་རྒྱུ་ཅི་གཏོང་དགོས་རེད། ཁོང་རྣམ་པ་གི་གོང་ནས་གསུང་བཤད་ཡག་པོ་གནང་སོང་ཨ། ཡང་ང་ཚོ་ཡུན་རིང་པོ་འདི་འདྲ་བྱས་ན་དེ་ཐད་གཏོང་ག་རེ་ཟེར་དགོས་རེད། གཅིག་ནས་ཁོང་གི་ག་རེ་ཟེར་དགོས་རེད། ད་འདི་ཨོ་ལེ་དེ་འདྲ་རེད་ཚར་འདུག་ཨ་ནི་ང་ཚོས་དེ་བསྡུས་པོ་སྒང་ནས་དེ་འདྲའི་དོ་དགོང་དེ་ཙམ་བྱས་རོགས་ཨ། ཨ་ནི་ཡང་སྐུ་ཚེ་རིང་། ཨོ་ཡ། ཡ། ལགས་སོ་ལགས་སོ། དེ་ནས་ཡང་ཁོམ་པ་ཡོད་དུས་ང་ཚོ་ཕར་ཚུར་བསམ་བློ་བརྗེ་རེས་བྱས་ཆོག་རོགས། རེད་ལགས་རེད། དཔེ་ཡག་པོ་འདུག་ཨ། ཨོ་ལེ། ཁོང་རྣམ་པ་ཚོ་འདྲ་ཡིན་ན་སྤྱིར་བཏང་དེ་འདྲའི་གི་མི་སྣ་གལ་ཆེན་པོ་དེ་འདྲའི་རྐྱང་རྐྱང་རེད་ཤག་ཨ་ནི་དེ་ཡིན་ན་ང་རང་གི་བཟོ་རྒྱུ་ཇ་ཅིག་རེད། ལགས་སོ་ལགས་སོ་ལགས་སོ། ཨོ་ལེ་ཇ་ཡ་ཁོང་རྣམ་པ་ཚོ། ཨ་ཡ། འདི་ཁྱེད་ཁ་པར་སི་ཁ་པར་རེད། ཨོ་ཁོང་ཁ་པར། ཨོ་ཡ་ཇ་རེད་ཟེར། ཡ། ཚང་དེ་འདྲའི་གཅིག་བསྒྲིགས་ན་ཡོང་རྒྱུ་གསོལ་བ་དེ་འདྲ་འདུག་བ། ལགས་སོ། ཨོ་ལ་འོ་དེ་འདྲའི། དེ་ཚོ་གལ་ཆེན་པོ་མ་རེད་བ། ཨོ་ལེ། འདི་ཚོ་དེ་ད་ང་རང་ཉིད་འདྲ་ཡིན་ན་ད་ཅིག་མ་འོངས་པ་འདི་ང་རང་གི་ད་ང་ད་གྲྭ་དེ་དེ་འདྲ་ཅིག་བརྩིས་ཡོང་རེད་བ། འཁྲབ་སྟེ་དེ་ཁོང་རྣམ་པ་ཚོ་ད་ཐད་གཏོང་ནང་གསན་གཟིགས་གནང་མཁན་ཡིན་ན་རེད། ཨ་ནི་ང་ཚོ་ད་བོད་རིགས་སྤུན་ཟླ་གང་གི་ལོ་ཨ་ནི་དེ་རྒྱབ་སྐྱོར་གི་འོག་ནས་ནི་ལེགས་འགྲུབ་ཡག་པོ་བྱུང་ཡོད་རེད་བ། དེ་མ་འོངས་པ་ཡིན་ན་ད་ང་རང་གི་ག་རེ་རེད་ཟེར་ན་ཅིག་དེ་གི་ནང་ལོགས་ནས་ད་ལས་ཀ་ག་འདྲ་ད་སྒྱུ་རྩལ་ངོམ་ན་འདྲ་ཁྱད་ཆོས་ཅིག་ཡིན་རེད་བ། དེ་མ་ཡིན་པ་གི་ཨ་ནི་ཐད་གཏོང་ནང་དོན་དེ་ག་འདྲ་འགྱུར་སོང་བ་ཡིན་ན་ཅིག་དེ་གནད་འགག་མེད་རྒྱུ། ད་གང་ལྟར་ན་ཅིག་ཚང་མ་གི་ལྟད་མོ་ལྟ་ཐུབ་ཡ། དེ་འདྲ་གི་སོགས་ལ་འབད་འབུངས་བྱེད་ཀྱི་ཡོད། དེ་ག་འདི་ནང་ལོགས་ནས་ཡང་ཅ་ལག་འདྲ་མར་མཁོ་སྤྲོད་བྱས་བརྡ་ཁྱབ་འདྲ་རྒྱག་ཡོད་ན་ཡང་གང་བྱུང་མང་བྱུང་མི་བྱེད་ཡ་རེད་བ། ཁག་ཐེག་འགན་ལེན་ཡོད་པ། དེ་སྐྱོན་གི་མ་རེད་ལ། དེ་སྐྱོན་གི་མ་རེད། སྤྱིར་བཏང་ཆི་ཟེར་དགོས་ཡོད་དོ། ད་ལྟ་འཛམ་བུ་གླིང་གི་ཁ་ཟུག་སྟངས་དེ་ག་ན་ཟུག་འགྲོ་གི་ཡོད་རེད་ཟེར་ན་ཚན་རིག་གི་སྟེང་ནས་ཟུག་གི་འདུག་བ། སྤྱིར་བཏང་ང་རང་ཚོ་གི་རྒྱ་སྐད་འདི་འདྲ་ཟེར་རྒྱ་གི་འདི་འདྲ་ཟེར་གི་འདུག་བ། 社会在改变，观念也要跟着变 ཟེར་གི་འདུག་བ། དེ་ནི་སྤྱི་ཚོགས་དེ་གང་འདྲ་འགྱུར་འགྲོ་གི་འདུག་ན་མིའི་ལྟ་སྤྱོད་དེ་དེ་དང་མཐུན་པའི་སྟེང་ནས་འགྱུར་ཐུབ་དགོས་ཀྱི་རེད། སྔོན་མ་འདྲ་ཅིག་ཡིན་ན་ང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ནས་ཕར་ཚུར་ལ་ལམ་འཕྲང་བརྒྱུད་དང་ནས་ས་ཐག་གཅོད་དང་ནས་མཐོང་ཡོང་དུས་ད་ནི་རྟ་འཁྱེར་ནས་འགྲོ་དགོས་ཀྱི་རེད་བ་ལ། ད་ལྟ་འདྲ་ཅིག་ཡིན་ན་ཁྱོད་ཀྱི་ད་ས་ཐག་གཅོད་རྟ་འཁྱེར་ནས་འགྲོ་དགོས་རྫོགས་དགོས་ལ་ཡིན་ན་ཁྱོད་ལོ་གཅིག་ལ་སོང་དེ་ལ་ཡིན་ན་ཡང་ཞག་མ་གཅིག་གི་ས་ཐག་གཅོད་ཐུབ་ཀྱི་མ་རེད་བ། དེ་ག་རེ་གི་སྟེང་ནས་འགྲོ་གི་ཡོད་རེད་ཟེར་ན་དུས་ཚོད་ཀྱི་འགྱུར་ལྡོག་དང་དུས་རབས་ཀྱི་འཕེལ་འགྱུར་གྱི་སྟེང་ནས་འགྲོ་གི་ཡོད་རེད་བ། དེ་ཞོར་དུ་ན་ལ་ཁོ་དུས་ཚོད་ཀྱི་འགྱུར་ལྡོག་ལ་ལྟ་འདུག་ན་ང་རང་གི་ལས་ཀ་དེ་ཡང་འགྱུར་དགོས་རྒྱུ་དེ་གལ་ཆེན་པོ་རེད་འདུག་བ་ལ། ད་ལྟ་སྤྱིར་བཏང་གི་ཆི་ཟེར་དགོས་ན་འཛམ་བུ་གླིང་གི་ཁ་ཟུག་སྟངས་དེ་ཚན་རིག་དང་ལག་ཤེས་དང་ད་ལྟ་ད་ག་ནང་བཞིན་བཅས་ཀྱི་ཨེ་རིག་གི་དཔལ་འབྱོར་དང་འདི་ཚོའི་སོགས་ལ་ཁ་ཟུག་གི་འདུག་བ། དེ་ནི་ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ནས་ཡིན་ན་ཡང་ཚོང་ལས་ཀྱི་སོགས་ལ་100%གི་ཁ་ཟུག་གི་རེད། དེ་ཁྱེད་རང་གི་ཚོང་ལས་ཀྱི་རྒྱབ་རྒྱ་ལ་ཡིན་ན་ད་ཞི་མི་མང་པོ་བཅས་ལ་སེམས་ལ་རྨ་ཁ་ཞུགས་འགྲོ་ཡ་ཟེར་ཡ་འདྲ་བོ་བཅས་དང་ཞི་མི་མང་པོ་བཅས་ཀྱི་ཁྱོད་ཀྱི་ཚོང་རྒྱག་མི་དགོས། ཁྱོད་མི་གི་ཤི་ཁྱོད་སྡོད་ཟེར་འདུག་ད་དེ་འདྲ་ཅིག་ཡོད་ཀྱི་མ་རེད་ཀྱང་། དེ་བྱས་ནས་ཚོང་རྒྱག་རྒྱུ་དེ་རང་རང་སོ་སོ་གི་འཚོ་བ་ལ་ཡང་བསམ་བློ་གཏོང་ནས་རྒྱག་གི་ཡོད་ཀྱི་རེད། དེ་ནས་ཁྱིམ་ཚང་ལ་ཡང་བསམ་བློ་གཏོང་ནས་རྒྱག་གི་ཡོད་ཀྱི་རེད། དེ་ནི་གནད་དོན་ཆེན་པོ་ཅིག་ཡོད་ཀྱི་མ་རེད་བསམ་གི་འདུག་ང་སྒེར་གྱི་བསམ་བློ་གཏོང་པ་ཡིན་ན། ད་དེ་ཁོང་གི་གསུང་ཡ་དེ་ཚོང་ཟེར་ཡ་དེ་སྤྱིར་བཏང་ཅིག་བཙོག་པོ་དེ་འདྲ་རྩ་བ་ཉིད་ནས་གནང་གི་ མ་རེད་ལ་མ་རེད། ཚོང་ཟེར་ཡ་དེ་ངས་འདི་སྐོར་ནས། ཚོང་ཟེར་ཡོང་དུས་ད་ན་ཚོང་པ་ཟེར་ཡོང་དུས་ད་ན་ཚོང་པ་གི་ནང་ལ་ཡང་ཡག་པོ་འབྲིང་པོ་ཐ་མ། ཚོང་པ་ལ་ཡང་རབ་འབྲིང་ཐ་གསུམ་ཡོང་འདུག་ཨ་བསམ་བསམ་འདྲ་བོ་གོ་རྟོགས་སད་ཚར་རེད། སྔོན་མ་འདྲ་ཅིག་ཡིན་པ་ཡིན་ན་དེ་ནི་གོ་རྟོགས་དེ་སད་མེད་རེད། མི་མང་པོ་ཅིག་ད་ཚོང་པ་ཟེར་དུས་མནའ་འགམ་འགྲོ་མཁན། དུག་འཐུང་འགྲོ་མཁན། རྫུན་བཤད་འགྲོ་མཁན། ཁྲམ་འཐམ་འགྲོ་མཁན། ད་དེ་འདྲ་ཅིག་རེད་ཨ་བསམ་དུ་ཡོད་རེད་བ། རེད་དེ་ད་ལྟ་འདྲ་ཅིག་ཡིན་ན་ཁྲམ་འཐམ་མགོ་སྐོར་རྫུན་བཤད་ལ་ཡིན་ན་ཡང་རང་གི་མགོ་ལ་རང་གི་ཚུར་ཤར་འདུག་གི་ཡོད་རེད་མ་གཏོགས་པ་ཅིག་ལ་མི་གི་མགོ་ལ་ཕར་ཤར་ཐུབ་གི་ཡོད་མ་རེད་ལ། ཁྱོད་རང་གི་ལོ་གཅིག་ལ་མགོ་སྐོར། ལོ་གཉིས་ལ་མགོ་སྐོར། ལོ་གསུམ་ལ་མགོ་སྐོར། དེ་མགོ་སྐོར་ཐུབ་གི་མ་རེད། དེ་ནི་མི་ཚང་མ་གི་ཧ་གོ་འགྲོ་གི་རེད་བ། ཧ་གོ་འགྲོ་དུས་དེ་ན་ལ་ཡང་སྔོན་མ་ཧ་གོ་ལེ་དང་ད་ལྟ་ཧ་གོ་ལེ་གཉིས་འདྲ་གི་ཡོད་མ་རེད་ལ། སྔོན་མ་ཁྱོས་ཧ་གོ་ལེ་ཡིན་ན་ཁྱོད་རང་གི་ཧ་གོ་ལེ་རེད་མ་གཏོགས་དེ་མི་གཞན་དག་མང་པོ་ཧ་གོ་ཐུབ་གི་མ་རེད་བ། ད་ལྟ་གཅིག་གི་ཧ་གོ་སོང་བ་ཡིན་ན་མི་བརྒྱ་ཕྲག་མང་པོ་ཧ་གོ་འགྲོ་གི་རེད། དྲ་ཟེར་གྱི་འདི་ཁྱབ་རྒྱ་ཆེན་པོ་རེད་བ། དེ་ཡོད་དེ་ན་ལ་ད་ལྟའི་སྤྱི་ཚོགས་ཀྱི་ནང་ལ་མགོ་སྐོར་གཏོང་ལེ་གི་དུས་ཚོད་ཟེར་ལེ་འདྲ་དེ་རུ་ཁྲམ་འཐབ་ལེ་གི་དུས་ཚོད་དེ་མཇུག་སྒྲིལ་ལེ་གི་དུས་ཚོད་འདྲ་བོ་ཞིག་རེད་བསམ་གི་འདུག་ངས་བསམ་བློ་གཏོང་པ་ཡིན་ན། ཕྱི་ཚེས་བར་དུ་ཡིན་ན་དྲང་པོ་དང་བདེན་པ་དང་མིའི་འཇོན་ཐང་དེ་ཚོ་ཐམས་ཅད་མངོན་ལེ་གི་དུས་ཚོད་ཅིག་ཡར་ཚེས་ཡོང་གི་ཡོད་རེད་བསམ་གི་ཡོད་ལ། རྫུན་མ་དེ་ཚོ་ཐམས་ཅད་མར་ནུབ་ལེ་གི་དུས་ཚོད་ཅིག་རེད་བསམ་གི་ཡོད་ལ། སྔོན་མ་འདྲ་བྱས་ན་རྫུན་མ་དེ་ཚོ་ཐམས་ཅད་ནུབ་ཐུབ་ལེ་མ་རེད། ཁྱབ་རྒྱ་དེ་ཚོ་ཡོད་ལེ་མ་རེད། ཁ་གསལ་པོ་དེ་ཚོ་བཟོ་ཐུབ་གི་མི་འདུག་བ། དེ་འདྲ་ཅིག་རེད་བསམ་གི་འདུག་ལགས་སོ་ལགས་སོ། རེད་རེད་རེད། ད་ཁྱོའི་བསམ་བློ་གཏོང་ལ་ཡིན་ན་དེ་འདྲ་ཅིག་ཨེ་རེད། ཏག་ཏག་རེད་ཤག་ཨ། ཁྱེད་གཉིས་འགྲོ་གི་འདུག་ཨོ་ཤུགས་སེ། དེ་ནི་ཁྱེད་ཀྱིས་ད་རུང་ངས་འདིའི་སྐོར་དེ་ནི་དྲི་བ་ཅིག་དྲི་རྒྱུ་ཡོད། ཨོ་ཡ། དེ་ནི་ཁྱེད་རང་སྒེར་གྱི་བསམ་བློ་དང་སྒེར་གྱི་ལྟ་ཚུལ་དེ་རྒྱུ་ལ་ཡིན་ན་ང་འདྲ་བྱས་ན་ཚོང་པ་ཅིག་རེད་བ། ཁྱེད་འདྲ་བྱས་ན་ད་ཚོང་པ་རེད་ཟེར་རྒྱུ་ཡོད་མ་རེད། སྤྱིར་བཏང་གི་འདི་ཐད་གཏོང་བཟོ་ནས་ཡར་ཟེར་ལ་དྲི་བ་དྲི་མཁན་དེ་འདྲ་བཟོ་མཁན་ཅིག་རེད་བ། ཁྱེད་རང་སྒེར་གྱི་ངོས་ཐད་ནས་ཚོང་པ་ཟེར་རྒྱུ་དེ་ལ་ལྟ་ཚུལ་གང་འདྲ་ཅིག་ཡོད། ཚོང་པ་ངོ་མ་སྐད་ཆ་ཟེར། དྲང་པོ་ཡིན་ད། ཚོང་པ་ཟེར་ཡ་དེ་ད་ལྟ་འདྲ་མི་འདྲ་མང་པོ་ཡོད་རེད་བ། ཚོང་གང་ཅིག་དྲ་ཚོང་ཡིན་ན་རེད། ད་དྲ་ཚོང་ལ་ཡང་རིགས་མང་པོ་ཡོད་རེད། སྤྱིར་བཏང་འདྲ་ཡིན་ན་ཁོང་གི་གསུང་དེ་ཡ་དེ་ནང་བཞིན་རེད། ཅིག་དུས་རབས་དེ་ཡར་རྒྱས་སོང་ཡོད་རེད་བ། དེ་ཡིན་དུས་མགོ་གཡོག་མགོ་སྐོར་ཟེར་ཡ་དེ་ཡུན་རིང་པོ་གི་ཚོང་། གཅིག་ནི་རྒྱལ་ཁབ་འཕྲོད་ཐུབ་གི་མ་རེད། གཉིས་ནི་ཅིག་ཚོང་ལས་དེ་ལ་ག་རེ་ཟེར་དགོས་རེད། རྒྱུན་འཁྱོངས་ཐུབ་གི་མ་རེད་བ། དེ་རེད། དེ་ནས་ད་མདོ་བསྡུས་པོ་སྒང་ནས་ཕར་ཞུས་བརྒྱབ་པ་ཡིན་ན་ཡང་ཉོབ་འགྲོ་ན་ཁོང་རྣམ་པ་ཚོ་དཀའ་ལས་ཁག་པོ་བཟོ་གི་རེད་བ། ད་ང་རང་གི་ལྟ་ཚུལ་རེད་བ། དེ་ཡིན་དུས་ཡིན་གཅིག་མིན་གཅིག་དེ་ཞུ་དགོས་གི་རེད་བ། ཁྱེད་རྣམ་པ་ཚོ། ད་ཚོང་པ་ཟེར་ཡ་སྤྱིར་བཏང་ཡག་པོ་རེད། དེ་ཡིན་གཅིག་མིན་གཅིག་ཁོ་རང་གི་ག་རེ་ཟེར་དགོས་རེད། དེ་ང་ཚོ་གི་ལྟ་ཚུལ་ཡང་མགོ་གཡོག་འགྲོ་ཡ་ཟེར་ཡ་འདྲ་དོགས་པ་འདྲ་མང་པོ་བཟོ་གི་འདུག་ཚོང་རྒྱག་ཟེར་ཡ་དེ་ཡང་མང་པོ་གི་བཙོག་སྣང་འདྲ་དེ་འདྲ་འདྲ་ཁ་ཤས་ཅིག་ཡོད་ས་རེད་བ། དྲང་མོ་བཤད་ན། དྲང་མོ་ལབ་ན་ཚོང་གི་རིགས་ཟེར་ཡ་དེ་ཡང་ང་ཚོ་གི་ལྟ་སྟངས་འདྲ་ཡིན་ན་ཅིག་ཚོང་ཟེར་ཡ་དེ་ཡང་ཏོག་ཙམ་མེད་ཚར་དེ་ནི་སྤྱི་ཚོགས་དེ་ཡར་རྒྱས་འགྲོ་ཐུབ་གི་མི་འདུག་བ། ཚོང་པ་ཟེར་ན་ད་དེ་ད་མདོར་ན་ད་ལྟ་སྟངས་ཡག་པོ་ཡོད་རེད། ད་ཚང་མ་གི། ལགས་སོ་ལགས་སོ་ལགས་སོ། དེ་ནས་འདིའི་སྟེང་འདི་ནས་ད་ང་རང་གི་ཚོང་རྒྱབ་ལས་ཀྱི་ཉམས་མྱོང་འདྲ་བོ་ཟེར་དགོས་རེད་པས། ཁ་ཤས་ཀྱིས་རྒན་ཡེ་པ་གི་ཞི་མི་ཐམས་ཅད་ལ་ཕར་མཉམ་ཞུགས་བྱེད་ཞུ། དེ་ནས་དེ་ན་མཚམས་འཇོག་རྒྱུ་བཟོ་མ་ནི་རྒན་ལགས། ད་མང་པོ་ཅིག་བཤད་ལ་ཡིན་ན་ཡང་ཆི་ཟེར་དགོས། ད་ཞི་མི་མང་པོ་ཅིག་སུན་སྣང་རྒྱག་འགྲོ་གི་ཡོད་ཀྱི་རེད། ད་སྣེ་ཅིག་མི་ཤེས་མཁན་ཅིག་ད་འདི་ན་མང་པོ་མ་ཅིག་ཅི་བོར་བསྡད་ལ་ཡིན་ནོ་བསམ་བསམ་འདྲ་བོ་ཅིག་དེ་འདྲ་ཡོང་གི་རེད་བ། དེ་ནས་དེ་འདྲ་བསམ་མཁན་སུ་ར་ཡོད་ལ་ཡིན་ན་ངོ་མ་དགོངས་དག་ཅིག་ཞུ་རྒྱུ། ཁྱེད་ལ་ཡང་དགོངས་དག་ཅིག་ཞུ་རྒྱུ་དེ་འདྲ་ཡོད་ལ། དེ་ནས་སྤྱིར་བཏང་གི་ང་རང་གི་སྐད་ཆ་བཤད་པ་འདི་ཆི་ཟེར་དགོས་ཤེས་ད་ངོ་མ། ང་ཆེས་མཐོན་པོ་ཅིག་རྒྱལ་ཁ་ཆེན་པོ་ཐོབ་སོང་པ་དེ་འདྲ་ཅིག་ཡིན། ངས་ཁྱེད་ཚོ་ལ་སློབ་ཁྲིད་བྱེད་ཡོང་པ་ཡིན་ཟེར་ཡ་འདྲ་རྩ་བ་ཉིད་ནས་མེད་ད་གི། ང་རང་གི་འདི་ན་སྐད་ཆ་བཤད་ཡོང་པ་དེ་ཚོ་ད་ནི་ངོ་མ་ང་ཚོ་ཚང་མ་བོད་རེད། ཕར་ཚུར་གཅིག་གཅིག་ལ་བློ་ཐག་ཉེ་བོ་དགོས་གི་རེད། ངོ་མ་དེ་འདྲ་ཅིག་གི་ལྟ་ཡི་དེ་ནི་ཁོ་ཆི་ཟེར་དགོས་དེ་སྙིང་གཏམ་གི་ཚུལ་དུ་སྐད་ཆ་ཁ་ཤས་ཅིག་ཞུ་རྒྱུ་ཡིན། དེ་ག་རེ་འདྲ་ཅིག་རེད་འདུག་ཟེར་ན་སྤྱིར་བཏང་གི་ཆི་ཟེར་དགོས་ཤེས་ད་ང་རང་ལ་མང་པོ་ཅིག་ཞུ་འདུག་ཡ་མེད་ལ། ངས་ཀྱི་ཚང་མ་གི་ཧ་གོ་འདུག་རྒྱུ་དང་རྟོགས་འདུག་རྒྱུ་ཅིག་ཚང་མ་གི་ཤེས་བསྡད་རྒྱུ་ཅིག་ཡིན་ཞེས། ངས་ཡང་བསྐྱར་དུ་ཕར་དྲན་གསོ་བྱེད་ཀྱི་ཚུལ་དུ་སྐད་ཆ་ཁ་ཤས་ཅིག་ཞུ་རྒྱུ་ཡིན། དེ་ག་རེ་འདྲ་ཅིག་རེད་འདུག་ཟེར་ན་ད་ང་ཚོ་གི་རྒན་ཆེ་གི་ཧ་གོ་ལེ་རེད། ལས་ཀ་ག་རེ་འདྲ་ཅིག་ལས་ལས་ཡིན་ན་ཡང་ལས་ཀ་དེ་ལེགས་འགྲུབ་བཟོ་རྒྱུ་དེ། ད་ལས་ཀ་དེ་ལས་དགོས་པའི་དམིགས་ཡུལ་ཡིན་རྒྱུ་རེད་བ་ལ། ལས་ཀ་དེ་རྒྱལ་ཁ་ཐོབ་དགོས་རྒྱུ་དེ། ལས་ཀ་དེ་གལ་སྲིད་རྒྱལ་ཁ་མ་ཐོབ་ཡིན་ན་དེ་ལས་ཀ་དེ་ལས་བསྡད་མ་དེ་དྲག་པོ་ཡོད་མ་རེད་བ། ལས་ཀ་དེ་རྒྱལ་ཁ་ཐོབ་དགོས་ལ་ཡིན་ན་གཙོ་ཆེ་ཡ་ཅིག་ལས་ཀ་དེ་ལ་དམིགས་ཡུལ་ཡག་པོ་ཅིག་ཡོད་དགོས་ཀྱི་འདུག་ལས་ཀ་དེ་ལ་དམིགས་ཡུལ་བརྟན་པོ་ཅིག་གཉིས་པ་དེ་ལ་ག་རེ་དགོས་ཀྱི་འདུག་ཟེར་ན་དམིགས་ཡུལ་དེ་འཇོག་ཚར་དུས་ད་ན་ལས་ཀ་དེ་ལ་འཆར་གཞི་ཡག་པོ་ཅིག་ཡོད་དགོས་ཀྱི་འདུག་ལས་ཀ་དེ་ལ་འཆར་གཞི་ཡག་པོ་ཅིག་ཡོད་ཚར་དུས་ད་གཟོད་ལས་ཀ་དེ་ལ་རྒྱུན་འཁྱོངས་ཡག་པོ་ཅིག་བཟོ་དགོས་ཀྱི་འདུག་ད་དེ་གོ་རིམ་གསུམ་དེ་རྩ་བ་ཉིད་ནས་ནོར་ཉན་གི་མི་འདུག་སྤྱིར་བཏང་གི་འདིའི་སྐད་ཆ་འདི་ང་ཚོ་ཚང་མ་ཧ་གོ་གི་རེད། ལས་ཀ་ལ་དམིགས་ཡུལ་དགོས་ལེ་རེད། འཆར་གཞི་དགོས་ལེ་རེད། རྒྱུན་འཁྱོངས་དགོས་ལེ་ཟེར་རྒྱུན་ལྡན་ཚང་མ་གི་དེ་ཤེས་གི་རེད་བ། རེད་དེ་ཡིན་ན་ཡང་ངོ་མ་ལས་ཀ་དེ་ལས་ཡོང་དུས་དེ་ན་ལ་དམིགས་ཡུལ་དེ་ག་རེ་རེད་འདུག་འཆར་གཞི་དེ་ག་རེ་རེད་འདུག་ལག་ལེན་དེ་ག་རེ་རེད་འདུག་ཧ་གོ་གི་མི་འདུག་བ། ཚང་མ་དེ་འཕྲོ་འདུ་འགྲོ་བསྡད་གི་འདུག་དེ་ཞོར་དེ་ན་ལ་དེ་རྩ་བ་ཉིད་ནས་འགྲིག་གི་མི་འདུག་ང་གི་ད་ང་རང་འདྲ་ཅིག་ཡིན་ན་ཡང་ཚོང་རྒྱག་མཁན་ཅིག་རེད། དེ་ངའི་ཉེ་འཁོར་གྱི་གྲོགས་པོ་མང་པོ་ཅིག་ཚོང་པ་རེད། ད་དེ་ཚོ་འདི་འདྲ་ཕར་བལྟ་ཡོང་དུས་དེ་ན་ལ་དམིགས་ཡུལ་ཡག་པོ་ཅིག་རྩ་བ་ཉིད་ནས་མེད་བསྡད་པ་འདྲ་བོ་ཅིག་དམིགས་ཡུལ་དེ་ལ་ཡུན་རིང་པོ་གི་དམིགས་ཡུལ་མེད་བསྡད་པ་འདྲ་བོ་ཅིག་དམིགས་ཡུལ་ཅིག་གལ་སྲིད་བཞག་ལེ་ཡིན་ན་ཡང་དེ་ཇི་ལྟར་ལེགས་འགྲུབ་བཟོ་རྒྱུ་གི་ཁོ་འཆར་གཞི་ཡག་པོ་མེད་བསྡད་པ་འདྲ་བོ་ཅིག་ད་དེ་འདྲ་གི་སྣང་ཚུལ་བྱུང་ཡོང་གི་འདུག་བ། དེ་ནས་དེ་འདྲ་གི་སྟེང་དེ་ནས་ད་ལས་ཀ་དེ་རྩ་བ་ཉིད་ནས་ལེགས་འགྲུབ་མི་བཟང་དང་ད་གཟོད་འཐོར་ཞིག་ལ་བུད་འགྲོ་གི་འདུག་བསམ་བསམ་འདྲ་བོ་དེ་འདྲ་ཅིག་ཤར་ཡོང་གི་འདུག་དེ་འདྲ་ཅིག་ཡིན་དུས་དེ་ན་ལ་ང་རང་ཚོ་ངོ་མ་ཆི་ཟེར་དགོས་ཤེས་ད་ང་ཚོ་བོད་པའི་དཔལ་འབྱོར་འདི་ཚོ་གྲས་ལས་ཀ་དེ་ཚོ་ཐམས་ཅད་དེ་གང་ལྟར་ན་ལེགས་འགྲུབ་འདྲ་གང་ལ་གང་འཚམ་ཅིག་བཟོ་དགོས་ཤེས་ཡོད་པ་ཡིན་ན། གཙོ་ཆེ་བ་དེ་དམིགས་ཡུལ་ཡག་པོ་ཅིག་ཡོད་རྒྱུ་དེ་གལ་ཆེན་པོ་ཅིག་རེད་འདུག་དམིགས་ཡུལ་དེ་ཡོད་ཚར་དུས་དེ་ན་ལ་ད་ག་རེ་རེད་ཟེར་ན་དེ་ནས་འཆར་གཞི་ཡག་པོ་ཅིག་ཡོད་རྒྱུ། འཆར་གཞི་དེ་ཡོད་ཚར་དུས་དེ་ན་ད་གཟོད་ལག་ལེན་ཡག་པོ་ཅིག་གཏོད་དགོས་ཀྱི་འདུག་ལག་ལེན་དེ་གཏོད་ཡོང་དུས་དེ་ན་ལ་གཙོ་ཆེ་བ་དེ་ལག་ལེན་དེ་རྒྱུན་བསྐྱང་བ་དགོས་འདུག་ལག་ལེན་དེ་རྒྱུན་བསྐྱང་མ་བ་ཚར་དུས་དེ་ན་ལ་དམིགས་ཡུལ་ཡོད་ལེ་ཡིན་ན་ཡང་དེ་སྟོང་པ་རེད་འདུག་འཆར་གཞི་ཡོད་ལེ་ཡིན་ན་དེ་སྟོང་པ་རེད་འདུག་འཆར་གཞི་དང་དམིགས་ཡུལ་དེ་ཚོ་ཐམས་ཅད་ལེགས་འགྲུབ་ཡག་པོ་ཅིག་བཟོ་དགོས་ལེ་ཡིན་ན་གཙོ་ཆེ་བ་ག་རེ་ལ་ཐུག་དུ་ཡོད་ལེ་རེད་འདུག་ཟེར་ན་ལག་ལེན་དེ་ལ་ཐུག་དུ་འདུག་བ། ད་ལག་ལེན་དེ་ངེད་ཀྱི་མི་མང་པོ་ཅིག་གིས་ལག་ལེན་གཏོད་ཐུབ་ཀྱི་ཡོད་མ་རེད། ངེད་ཀྱི་བོད་གཏམ་དཔེ་ཅིག་ཡོད་རེད་བ། ཁ་བཤད་ཆུ་ཡི་ལྦུ་བ། ལག་ལེན་གསེར་གྱི་ཐིགས་པ་ཟེར་གྱི་ཡོད་རེད་བ། ལག་ལེན་དེ་རྩ་བ་ཉིད་ནས་གཏོད་ཐུབ་ཀྱི་ཡོད་མ་རེད། ལག་ལེན་གཏོད་སར་སླེབས་ཚར་དུས་ད་ན་ལ་ཚོ་རེ་གཉིད་བསྡད་ལེ་བཟོ་འདྲ་ཅིག་ཚོ་རེ་དཀའ་བསྡད་ལེ་བཟོ་འདྲ་ཅིག་ཚོ་རེ་སུན་སྣང་སྐྱེས་བསྡད་ལེ་བཟོ་འདྲ་དེ་འདྲ་ཅིག་ཡོད་རེད་བ། དེ་བཞིན་དུ་ན་ལ་ངས་ད་རེས་འདི་ཐད་གཏོང་ནང་ལྟ་བསྡད་མཁན་གྱི་གྲོགས་པོ་ཡིན་ན་འདྲ། འདི་ནས་ཉན་བསྡད་མཁན་གྱི་གྲོགས་པོ་ཡིན་ན་འདྲ། ཚང་མ་ལ་སྐད་ཆ་ཅིག་ག་རེ་བཤད་ཀྱི་ཡོད་ཟེར་ན། ཁྱོད་རང་གི་ལས་ཀ་དེ་ལས་ཡོང་དུས་ད་ན་ལ་རྒྱུན་འཁྱོངས་བཟོ་མི་ཐུབ། ལག་ལེན་མུ་མཐུད་ནས་བཟོ་མི་ཐུབ་པ་གི་གནད་དོན་དེ་ག་ན་ཐུག་འདུག་དེ་ཁྱེད་རང་ཚོ་གི་ཧ་གོ་གི་ཡོད། ལས་ཀ་དེ་ལས་ཡོང་དུས་ད་ན་ལས་ཀ་དེ་ལ་སུན་སྣང་འདྲ་སྐྱེ། ལས་ཀ་དེ་རྒྱུན་བསྐྱང་མ་བ། དེ་འདྲ་ཅིག་རེད་འགྲོ་གི་འདུག་བ་ལ། དེ་ནི་རྒན་ཡེ་པ་ཁྱོད་ཀྱི་བསམ་བློ་གཏོང་ལ་ཡིན་ན། ངོ་མ་ཡིན་ད། ལས་ཀ་དེ་ཁོ་རྒྱུན་སྐྱོང་མ་བ་ལས་ཀྱི་གནད་དོན་དེ་ག་ན་ཐུག་འདུག་བསམ་གི་ཡོད། དེ་ངོ་མ་དྲི་བ་གནད་འགག་ཆེན་པོ་ཞིག་རེད། ལགས་སོ་ལགས་སོ་རེད། ད་ལེ་ལོ་རེད་བ། ལེ་ལོ་ཡིན། རེད་རེད་རེད། ད་ཚོ་ཐ་ལྟོ་བཞག་ལེ་ཡིན་ན་ལེ་ལོ་རེད་མཛད་བཞག་ལེ་ཡིན་ན་ངོ་མ་ཆོག་ལེ་རེད། ལེ་ལོ་རེད་མཛད་བཞག་ལེ་ཡིན་ན་ཆོག་ལེ་རེད། རེད་དེ་ཡིན་ན་ཡང་དེ་ལ་ཕར་ཞིབ་ཆ་འདྲ་བོ་ཅིག་སྲིད་ཡོང་ལེ་ཡིན་ན། ངོ་མ་ཅན་གྱི་ཆི་ཟེར་དགོས་ཤེས་ད་ལས་ཀ་དེ་རྒྱུན་འཁྱོངས་བཟོ་མི་ཐུབ་ལེ་གི་གནད་དོན་གཙོ་བོ་དེ། སློབ་སྦྱོང་བཟོ་མི་ཐུབ་པའི་རྒྱུ་མཚན་ལ་ཐུག་དེ་འདུག་བསམ་གི་འདུག་གི། རྒྱུན་འཁྱོངས་བཟོ་མི་ཐུབ་ཚར་ཆི་རེད་མཛད་བཞག་ལེ་ཡིན་ན། ཁོ་རང་གི་སློབ་སྦྱོང་ཡག་པོ་བཟོ་གི་ཡོད་ལེ་མ་རེད། ཁོ་རང་གི་ཐབས་ཤེས་ཡག་པོ་དེ་རྙེད་གི་ཡོད་ལེ་མ་རེད། དེ་ནས་ལས་ཀ་དེ་ལ་སློབ་སྦྱོང་ཡག་པོ་བཟོ་མི་རོགས་ཐབས་ཤེས་ཡག་པོ་མ་རྙེད་ཚར་དེ་ནི་ཁོའི་ལས་ཀ་དེ་འགྲུབ་གི་ཡོད་ལེ་མ་རེད། ལས་ཀ་དེ་མ་འགྲུབ་ཚར་དུས་དེ་ན་ལ་དེ་ནི་ད་གཟོད་ཁོ་ལས་ཀ་དེ་ལ་སུན་སྣང་སྐྱེ་རྒྱུ་མཛད་ལེ་འདྲ། ལས་ཀ་དེ་ལ་སྤྲོ་སྣང་མེད་རྒྱུ་མཛད་ལེ་འདྲ། ལས་ཀ་དེ་ལ་སེམས་ཤུགས་ཆག་ཡ་མཛད་འདྲ་དེ་འདྲ་རེད་འགྲོ་གི་འདུག་བ། དེ་འདྲ་རེད་འགྲོ་གི་ཡོད་དུས་དེ་ན་ལ་ངེས་པར་ཅན་དུ་ལས་ཀ་དེ་ལས་ཁག་ཆེ། འཆར་གཞི་དེ་ཡོད་ཁག་ཆེ། དམིགས་ཡུལ་དེ་ཡོད་ཁག་ཆེ་ལ། དེའི་ཐོག་དེ་ན་ལ་དེ་ནས་ག་རེ་དགོས་ཀྱི་འདུག་ཟེར་ན་སློབ་སྦྱོང་ཡག་པོ་དགོས་ཀྱི་འདུག་ད་སློབ་སྦྱོང་དེ་གི་ལས་ཀ་དེ་ལེགས་འགྲུབ་གང་འདྲ་བཟོ་དགོས་ས་སློབ་སྦྱོང་དེ་བཟོ་ཡོང་དུས་དེ་ན་ལ་ད་གཟོད་སེམས་ཤུགས་དེ་སྐྱེ་ཡོང་གི་འདུག་བ། དེ་ནས་སེམས་ཤུགས་དེ་སྐྱེ་ཡོང་དུས་དེ་ན་ལ་ད་གཟོད་ལས་ཀ་དེ་འགྲུབ་རྒྱུ་ལ་ཕན་ཐོགས་ཆེན་པོ་ཡོང་གི་འདུག་དེ་ཡོད་དེ་ན་ལ་ད་ངས་གཙོ་བོ་མཐའ་སྡོམ་དེ་གང་འདྲ་ཡིན་ཟེར་ན་ལས་ཀ་ཅིག་ལེགས་འགྲུབ་བཟོ་དགོས་ཀྱི་ཡོད་ལེ་ཡིན་ན། དེ་ནས་དམིགས་ཡུལ་བརྟན་པོ་དགོས་ཀྱི་འདུག་འཆར་གཞི་ཡག་པོ་དགོས་ཀྱི་འདུག་རྒྱུན་འཁྱོངས་དགོས་ཀྱི་འདུག་རྒྱུན་འཁྱོངས་དེ་མི་འགྲུབ་ལས་ཀྱི་གནད་གཙོ་བོ་དེ་ཐབས་ཤེས་ཀྱི་མི་འདང་དང་། ཐབས་ཤེས་ཀྱི་མེད་པ་ཚར་དུས་ལས་ཀ་དེ་སྤྲོ་སྣང་མེད་པ་རེད་འགྲོ་གི་འདུག་ཐབས་ཤེས་དེ་ཡོད་པ་ཅིག་བཟོ་དགོས་ཀྱི་ཡོད་ལེ་ཡིན་ན། ད་སློབ་སྦྱོང་བཟོ་དགོས་ཀྱི་འདུག་འོ་ཡ། ད་དེ་འདྲ་ཅིག་བཟོ་ཚར་དུས་དེ་ན་ལ་ད་གཟོད། དེ་ནས་དམིགས་ཡུལ་ཡོད་པ། འཆར་གཞི་ཡོད་པ། དེ་ནས་རྒྱུན་འཁྱོངས་ཐུབ་པ། ལག་ལེན་ཐུབ་པ། ཐབས་ཤེས་ཡོད་པ། ད་གཟོད་དེ་ནས་སྤྱི་ཚོགས་ལ་ཕན་ཐོགས་པ། བོད་པ་ལ་ཕན་ཐོགས་པ། དེ་ནས་ཀོ་ཤེས་འཇོན་གཉིས་ལྡན་གྱི་མི་བུ་ཅིག་འཚར་ལོངས་སོང་རྒྱུ་གི་རེ་བ་ཡོད་ས་རེད་བསམ་བསམ། འོ་ད་དེ་འདྲ་ཅིག་མཉམ་ཞུགས་ཞུ་རྒྱུ་ཡོད། དེ་ནས་དེའི་སྐོར་དེ་ནས་ཁྱེད་རྣམ་པ་ལ་དྲི་བ་ཡོད་ལ་ཡིན་ན་དྲི་ཆོག་རྒྱུ་ད་དེ་འདྲ་ཅིག་ཡིན། དེ་ནས་རྒན་ཡོད་པ་ལ་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཟེར་ནས་ཞུ་རྒྱུ། བསྐྱར་དང་ཡང་དུ་དེ་འདྲ་ཡིན་ཨ། ཨོ་ཡ། སྐུ་ཚེ་རིང་། ཁྱེད་རྣམ་པ་དྲི་བ་ཨེ་ཡོད། ལགས་སོ། ཡ། དེ་ནས་དེ་ཚང་གི། ལགས་སོ། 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 ཁྱེད་ཀྱི་ལག་རྟགས་སྤྲད་སོང་། ལག་རྟགས་སྤྲད་སོང་། ལག་རྟགས་སྤྲད་སོང་། ཨོ་ཡ། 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 དེ་ནས་རྗེས་ནས་མཇལ་ཡོང་ཨ། ཨོ་ཡ་ཡ། སྐུ་ཚེ་རིང་ཨ། ཨོ་ཡ། སྐུ་ཚེ་རིང་། ད་ཁོང་གཉིས་ལ་ལས་ཀ་ང་ལས་རེད་ཨ། ཚེ་མ་སོང་དུ་ཡ། ཁོང་གཉིས་འདི་ནས་དྲི་བ་ཅིག་འདྲི། ཨོ་ཡ། གྲ་སྒྲིག་ཚར་སོང་། གྲ་སྒྲིག་མ་ཚར་སོང་། གྲ་སྒྲིག་ཚར་མེད། ཡ། འདི་ན་ཅིག་འདུག་བ། ཡ་ག་ནི་ཕོ་གསར་ཅིག་ཁོང་ཚ་པོ་ད་ལེ་ཅིག་བལྟས་ད། མཐོང་གི་ད། ཨོ་ལེ། ཁོང་འདི་ན་ཚ་ཕེབས་འོང་གི། ཕེབས་མི་ད་ལ། ཡ། ངས་ཁོང་གཉིས་ཅིག་འདྲི་ཨ། ག་འདྲ་གི་སྒོ་ཡོད་རེད་བ། ག་འདྲ་སྒོ་ཉིན་མོ་རྒྱག་དགོང་མོ་སེལ་དེ་ཡོད་རེད། ཉིན་མོ་རྒྱག་དགོང་མོ་སེལ། མེ། ཨ། མེ་དོང་། མེ་དོང་ཨེ། ཁོང་གི་ག་འདྲ་གི་སྒོ། ག་འདྲ་གི་སྒོ། ཉིན་མོ་སྒོ་རྒྱག་འགྲོ་གི་རེད་བ། དགོང་མོ་མར་སེལ་ཡོང་གི་རེད། དེ་ག་རེ་རེད་ཡ། ཁྱེད་ཐད་གཏོང་ནང་གསན་གཟིགས་གནང་མཁན་ཚང་མ་གི་ཅིག་ལབ་ད། ག་འདྲ་སྒོ་རེད། ཁྱེད་རྣམ་པ་ཚོས་འདི་ན་ཡི་གེ་ཤེས་མཁན་ཚང་མ་གི་འདི་ན་ཡི་གེ་ཅིག་བརྒྱབ་ད་ཏག་ཏག་འགྲིག་འདུག་རེད། ལགས་སོ། ཨོ་ལེ། ཨ། ཡ། ཁྱེད་ཤེས་ད། ཨོ་དེ་ཇ་དེ་ཞབས་ཏོ་བ་ལ་བཞག་ཡོད་ཨ། ཁྱེད་རྣམ་པ་ཚོས་དེ་དགོས་མཁོའི་ནང་གི་དེ་འདྲ་ཅིག་ཉོས་ད་ཏག་ཏག་འགྲིག་དེ་ཡོད་དེ། ཨོ་ལེ། ཡ། ཆང་ཁང་། ཆང་ཁང་། ཁོང་གིས་ཡག་པོ་ཤེས་ད་ལེ། ཆང་ཁང་རེད་ཟེར། དཔེ་མི་སྲིད་ཡག་པོ་འདུག་ཨ། ཡ། ད་དུང་མུ་མཐུད་ནས་ཁྱེད་རྣམ་པ་ཚོས་ཐད་གཏོང་དེ་བརྒྱུད་སྐུར་རེ་རེ་ལབ་ཤོག་ཨ། ཨ་ནི་ང་ཚོ་ད་དུང་མུ་མཐུད་ཅིག་འདྲི་ཨ། ཁོང་གཉིས་གཤིས་ཀ་ཡག་པོ་འདུག་ཨ། ག་འདྲ་གི་ལམ་ཆེས་ཐག་རིང་བ་རེད། ག་འདྲ་གི་ལམ་ཆེས་ཐག་སྨོན་ལམ། ཡ། ཁོང་ཡིན། ག་འདྲ་གི་ལམ། ག་འདྲ་གི་ལམ་ཆེས་ཐག་རིང་བ་རེད། 圈圈。 ཅི་འདི་ཟེར། མ་རེད་མ་རེད། ཡ། མི་ཚེ་གི་ལམ་རེད་བ། ཡ། ཁོང་རྣམ་གཉིས་ད་དུང་འདི་ནས་མུ་མཐུད་ནས་ཅིག་འདྲི་ཨ། གཤིས་ཀ་ཡག་པོ་འདྲ་ད་ལེ། ཧྲུའུ་ཧྲུའུ་ཟེར་ན་བོད་སྐད་ག་རེ་ལབ་དགོས་རེད། ཧྲུའུ་ཧྲུའུ། ཨ་ཁུ། ཨ་ཁུ། ཡ། ཀུ།